རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། དེང་སང་བཞུགས་སྒར་རྡ་རམ་ས་ལ་ཡ་ཞོ་སྟོན་གྱི་འདུ་འཛོམས་གནང་བཞིན་ཡོད་པ་དང་། དེ་རིང་ཀུན་གླེང་ལས་རིམ་གྱིས་ཞོ་སྟོན་གྱི་འཕེལ་རིམ་དང་ལྷ་མོའི་སྒྲིག་འཛུགས་ཁག་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཀུན་བདེ་གླིང་ཐུབ་བསྟན་ལགས་གདན་འདྲེན་ཞུས་ཡོད། ཁོང་ནི་བོད་ནང་ལྷ་མོའི་སྒྱུ་རྩལ་གྱི་འཁྲབ་སྟོན་ཡིན་པ་མ་ཟད། དེང་སྐབས་སྦེ་ལ་ཀོ་པའི་ལྷ་མོའི་སྒྲིག་འཛུགས་ཀྱི་དགེ་རྒན་གནང་གི་ཡོད་པ་རེད། དེ་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་སྐུ་ཞབས་བློ་བཟང་བསམ་གཏན་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་བློ་བཟང་བསམ་གཏན་ལགས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་འཁྲབ་སྟོན་འགན་འཛིན་ཕྱག་ལས་གནང་བཞིན་པ་རེད། རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པ་ལ་ཡ་དགའ་བསུ་ཞུ་དང་ཆབས་ཅིག་ཐོག་མར་དེ་ལ་ཡ་རྒན་བློ་བཟང་བསམ་གཏན་ལགས། ད་རྣམ་པ་ཚོ་ཞོ་སྟོན་ཚུགས་ནས་ད་ཉི་མ་ག་ལ་གང་འཚམ་ཕྱིན་ཚར་བ་རེད། ད་མཇུག་སྒྲིལ་ཉི་མ་ཁ་ཤས་མ་ལྷག་ཡོད་མ་རེད། ད་ལྟའི་ཆ་ལ་ཡ་ཞོ་སྟོན་དེ་ག་འདྲ་ཡོང་བསྡད་ཀྱི་ཡོད་པ་ན། ཐོག་མར་དེ་ལ་ཡ་ད་ལྟ་ཨ་རིའི་བོད་སྐད་བརྙན་འཕྲིན་གསན་མཁན་ཡོངས་ལ་ཡ་ངེད་ཀྱི་བོད་ཀྱི་ཟློས་གར་ཚོགས་པ་དང་ཨ་ནི་ཞོ་སྟོན་བཅར་མཁན་གྱི་འཁྲབ་སྟོན་པ་452་ཡོངས་ཀྱི་ཚབ་ཞུས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡིན། ཨ་ནི་ད་ལྟ་བར་དུ་ལ་ཡ་ད་ང་ཚོ་སྤྱི་ཟླ་4་པའི་ཚེས་1་བར་དུ་ལ་ཡ་ང་ཚོས་འཁྲབ་སྟོན་བྱས་པ་འདི་ཧ་ལས་པའི་གི་ད་ཡག་པོ་བྱུང་སོང་། ཨ་ནི་གཟིགས་མོ་གཟིགས་མཁན་ཡིན་ནའི་མང་པོ་ཕེབས་ཀྱི་འདུག་ད་ཡིན་ནའི་གཙོ་བོ་དེ་གནམ་གཤིས་ཀྱི་དཀའ་ངལ་འཕྲད་བྱས་ནས་མཚམས་མཚམས་ལ་ང་ཚོ་ཉི་མ་ཕྱེད་ཀ་ཕྱི་ལོགས་ལ་མར་འཁྲབ་དགོས་ཡ་རེད། ཡང་མཚམས་མཚམས་ལ་ཡང་ནང་ལོགས་ཡར་སྤོ་དགོས་ཡ་དང་དེ་འདྲས་ཀྱི་དཀའ་ངལ་ཏོག་ཙམ་འཕྲད་སོང་། ད་གཞན་རྩ་བའི་གི་ཡག་པོ་བྱུང་སོང་། ལགས་ལགས་སོ། དེ་ནས་རྒན་བློ་བཟང་བསམ་གཏན་ལགས་མུ་མཐུད་བཀའ་འདྲི་ཞུ་ཡ་ལ་ཡ། ད་ཡོངས་གྲགས་ལ་ཡ་ད་ཞོ་སྟོན་དང་ཨ་ཅག་ལྷ་མོ་ཟེར་བྱས་ནས་ལོགས་ཀ་གཉིས་བྱས་ཀྱི་ད་ཅིག་གི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། ཞོ་སྟོན་དང་ཨ་ཅག་ལྷ་མོ་གཉིས་དེ་འབྲེལ་བ་ག་འདྲས་ཆགས་པ་རེད། ད་འདི་ད་རྩ་བའི་འདིའི་སྐོར་ལ་ཡང་ལོ་རྒྱུས་ཅིག་མང་པོ་ཞེ་པོ་ཅིག་གསུང་རྒྱུ་ཡོད་རེད། ད་ད་ལྟ་མདོར་བསྡུས་བྱས་ནས་ད་དུས་ཚོད་ཀྱི་ཆ་ནས་རེད་བྱས་ནས་ཞུས་པ་ཡིན་ན། ད་ལྟ་ཞོ་སྟོན་ཟེར་ཡག་འདི་འབྲས་སྤུངས་ལ་ཡང་ཨ་ནི་དབྱར་གནས་གྲོལ་ཚར་ནས་བོད་ཟླ་6་པའི་གི་ཚེས་པ་15་ནས་ཨ་ནི་གནམ་གང་བར་དུ་ལ། བདུན་ཕྲག་གཉིས་རིང་ལ་ཡ་ཨ་ནི་དབྱར་གནས་ཚུགས་འདི་གྲོལ་བའི་ལ་གྲོལ་བྱས་ནས་ཨ་ནི་བོད་ཟླ་6་པའི་ཚེས་30་ཉིན་མོ་དེ་ལ་ཡ་འབྲས་སྤུངས་ཀྱི་དགེ་བསྐོས་གསར་རྙིང་གི་མཇལ་བ་བྱས། ད་ག་ནང་བཞིན་འདིའི་ཉིན་མོ་དེ་ལ་ཡ་ཨ་ནི་འབྲས་སྤུངས་ལ་ཡ་གྱི་གུར་ཆེན་པོ་ཞིག་བཀྲམ་བྱས་ནས་དེ་ལ་ཡ་དགེ་བསྐོས་ཁྲི་འདོན་བྱས་པའི་སྐབས་དང་ཨ་ནི་དེ་འབྲས་སྤུངས་ཀྱི་ད་ལྟ་དབྱར་གནས་དེ་གྲོལ་བའི་རྟེན་འབྲེལ་བྱས་བྱས་ནས་ཨ་ནི་ཞོའི་སྟོན་མོ་ཕུལ་གནང་གི་ཡོད་རེད་ཟེར་ནས་ཞོ་སྟོན་ཟེར་ཡ་དེ་ཡོང་ཡ་དེ་འདི་འདྲས་སུ་ཡོང་བ་རེད། ད་འདི་ལ་ཡང་ད་ལྷ་མོའི་འཁྲབ་ཡ་འདི་ད་བཤད་སྲོལ་བྱས་ན་གོང་ས་སྐྱབས་མགོན་ལྔ་པ་རིན་པོ་ཆེ་མཆོག་གི་ཨ་ནི་གསེར་ཁྲི་མངའ་གསོལ་འདི་སྤྱི་ཟླ་6་པའི་གི་ཚེས་30་ཉིན་མོ་འདི་ཨ་ནི་འབྲས་སྤུངས་ཞོ་སྟོན་དང་སྟབས་བསྟུན་བྱས་ནས་ཁེལ། སྐབས་འདི་ལ་ཡང་ཨ་ནི་ཡར་ཀླུང་བཀྲ་ཤིས་ཞོལ་པའི་གི་ཨ་ནི་བཀྲ་ཤིས་ཞོལ་པའི་ལྷ་མོ་འཁྲབ་པ་རེད་ཟེར། ཨ་ནི་དུས་འདི་ནས་བྱས་ནས་ཞོ་སྟོན་ལ་ཡ་ད་ལྟ་ལྷ་མོ་འཁྲབ་པ་འདི་དེ་འདྲས་དར་བ་རེད། ད་འདི་ནས་མར་བྱས་ནས་ད་ལྟ་ལྷ་མོ་འཁྲབ་པ་འདི་གཙོ་བོ་ད་ལྟ་ནོར་བུ་གླིང་ག་ལ་ཡ་འཁྲབ་སྟོན་ཞུས། ད་ཞོ་སྟོན་དངོས་སུ་བྱས་ནས་འཁྲབ་ཟེར་འདི་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ཡ་ད་ལྟ་ནོར་བུ་གླིང་ག་ལ་ཡ་རྒྱལ་བ་སྐུ་ཕྲེང་བདུན་པ་ཨ་ནི་ཞབས་ལ་ཡ་འབྲུམ་གྱི་སྙུང་གཞི་བཞེས་བྱས་ནས་དེ་འདྲའི་ཆེད་དུ་ཨ་ནི་ཆུ་རྫིང་ཅིག་ཕ་གི་ལ་ཡ་ནོར་བུ་གླིང་ག་ལ་ཡ་བཞེངས་པ་རེད། དེ་བྱས་བྱས་ནས་ཨ་ནི་རྒྱལ་བ་སྐུ་ཕྲེང་བརྒྱད་པ་ཨ་ནི་འཇམ་དཔལ་རྒྱ་མཚོའི་སྐབས་ལ་ཡ་ཨ་ནི་དེ་ལ་ཡ་ཡང་བསྐྱར་ཨ་ནི་གསར་བཞེངས་གནང་བྱས་ནས་ཨ་ནི་ནོར་བུ་གླིང་ག་རང་དེ་ལ་བརྒྱབ་ནས་ཨ་ནི་མཚན་ལ་ཡ་སྐལ་བཟང་ཕོ་བྲང་བྱས་ནས་རང་འཇགས་བཏགས་གནང་། ཨ་ནི་འདིའི་ལོ་འདི་ལ་ཡ་ཞོ་སྟོན་རང་ཕ་གིར་འཁྲབ་མི་འདུག་དེ་རྒྱལ་བ་སྐུ་ཕྲེང་བརྒྱད་པ་ཨ་ནི་འཇམ་དཔལ་རྒྱ་མཚོའི་གི་ཡབ་གཞིས་ཕུན་ཁང་ལ་ཡ་ཨ་ནི་དེ་འདྲའི་ལྷ་མོ་ཅིག་འཁྲབ་ཡིན་པ་འདྲ། དེ་ནས་མར་བྱས་ནས་རྒྱལ་བ་སྐུ་ཕྲེང་12་པའི་སྐབས་ལ་ཡ་ཨ་ནི་དངོས་སུ་རང་ནོར་བུ་གླིང་ག་ལ་ཡ་ཞོ་སྟོན་ད་འདུག་སེ་འཁྲབ་སྟོན་དེ་འདུག་སེ་གནང་འདུག་ལགས། ལགས་སོ། དེ་ནས་ དེ་ནས་མར་བྱས་བྱས་ནས་ད། ལགས། ལགས་སོ། དེ་ནས་སྐུ་མདུན་ཐུབ་བསྟན་ལགས། ད་ཁྱེད་རང་བོད་ནང་ལ་ཡ་དཔེར་ན་ཆུང་དུས་ནས་ལྷ་མོའི་ཅིག་འཁྲབ་གཞུང་ནང་ལ་ཡ་ད་ཁ་སང་འཁྲབ་ཚན་ནང་ལ་ཞུགས་འཁྲབ་ཡོད་རེད། གཅིག་བྱས་ན་ཕལ་ཆེར་ཞོ་སྟོན་སྒང་ལ་ཡ་ལྷ་མོ་འཁྲབ་གནང་ཡོད་ཀྱི་རེད། བྱས་ཙང་ནས་བོད་ནང་ལ་ཡ་ཞོ་སྟོན་དེ་ཁྱེད་རང་གི་དྲན་གསོ་རུ་གནང་མེད་ན་ག་འདྲ་རེ་གནང་གི་ཡོད་རེད། ད་ངས་འདི་བོད་ཀྱི་ཞོ་སྟོན་ཐོག་ལ་ཡ་གནས་ཚུལ་ཞུ་བྱུང་། ད་སྤྱིར་བཏང་ད་ལྟ་དེ་བློ་བཟང་བསམ་གཏན་ལགས་མར་གསུང་ཡ་དེ་གོ་ཚོད་ད་ག་རང་རེད་དེ། ཡིན་ནའི་ང་ཚོ་དེ་ནོར་བུ་གླིང་ག་ཞོ་སྟོན་ཕུལ་ཡ་དེའི་ནང་ད་ལྟ་བཀའ་མོལ་དེ་ཟླ་བ་6་པའི་ཚེས་པ་29འི་ཉིན་མོ་དེ་ད་ལྟ་ལྷ་མོ་དེ་ག་ད་རྒྱ་གར་གཙུང་པ་དང་ཁོ་རང་ཚོ་ཞིག་ང་ཞོ་དེ་ག་དེ་ཡ་ དེ་ཡི་གེ་དགའ་ལྡན་ཕོ་བྲང་ལ་ཡ་ཞོགས་ཀས་དེ་ཞལ་འབོད་ཕུལ་གི་རེད། ཞོགས་ཀ་སྔ་པོ་ནས་དེ་ཞལ་འབོད་ཕུལ་ཚར་ནས་དེ་ནས་མར་ཕེབས་ནས་མི་གའི་ནོར་བུ་གླིང་ག་ཞལ་འབོད་ཕུལ་གི་རེད། དེའི་ཉིན་མོ་དེ་ཞལ་འབོད་དེ་ཕུལ་ནས་ཡར་འབྲས་སྤུངས་ཕོ་བྲང་ལ་ཡར་ཞལ་འབོད་དེ་འདྲ་ཞིག་ཕུལ་སྲོལ་ཇི་འདྲ་ཞིག་ཡོད་རེད། དེ་ཕུལ་ནས་ད་འདི་ནས་དེ་སང་ཉིན་དེ་གནངས་ཀ་ལ་ད་ལྟ་དེ་ནོ་ག་ད་བློ་བཟང་བསྟན་ལགས་གསུང་ཡག་སོར་ཅིག་རེད། ད་ཨ་ལས་དེ་ད་དེ་ཚོ་ནང་དེ་བསྐྱར་སྦྱོང་ཞུ་མོ་བྱས་བྱས་དེ་ནས་འབྲས་སྤུངས་ཕོ་བྲང་ལ་ཡར་འདུག་བྱས་འཁྲབ་སྟོན་ཞུས། འབྲས་སྤུངས་ཕོ་བྲང་འཁྲབ་སྟོན་ཞུས་ནས་ཨ་ནི་དེ་ནས་སོ་སོ་སོ་གི་ཁམས་ཚན་སོ་སོ་ལ་ཡར་ཕར་ཚུར་འཁྲབ་པ་བྱས་དེ་འདྲས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་གཅུང་པ་དེ་མི་གེ་མི་ཅིག་གནས་ཆུང་ལ་ཡར་འཁྲབ་སྟོན་ཞུས་བྱས་དེ་འདྲས་བྱེད་ཀྱི་འདུག་ང་རེ་དྲན་པར་དེ་འོ་ད་ལྟ་སྐྱོར་མོ་ལུང་ཐོག་ལ་ཡར་གནས་སྟངས་རུ་དེ་འདྲས་ཡིན། ལགས་སེ། དེ་ནས་བོད་ནང་ལ་ཡང་རྣམ་ཐར་ལ་མཁས་པ་དགེ་རྒན་བཀྲ་ཤིས་དོན་གྲུབ་ལགས་དང་ཨ་ཅག་ཟླ་མཆོག་ལགས་གཉིས་ཀྱིས་ཨ་ནི་རྣམ་ཐར་བཏང་བའི་ད་ལྟ་ཅིག་བརྙན་པར་ཅིག་ཡོད། འདི་རྣམ་པ་ཚོ་ལ་ཨ་ལས་ཅིག་ངོ་སྤྲོད་ཀྱི་ཆེད་དུ་སྤྱན་འབུལ་ཞུ་གི། འདི་ཨ་ད་དེ་བརྙན་ཐར་དེ་1930་གྲངས་ཀྱི་ནང་ལ་ཡང་སྒྲ་འཇུག་བྱས་པ་ཞིག་རེད། ཐུབ་བསྟན་ལགས། ད་ལྟ་གོང་དུ་གསན་པའི་རྣམ་ཐར་འདི་གས་ཕལ་ཆེར་ཅིག་ལྷ་མོའི་གི་སྒྲིག་འཛུགས་ཐོབ་ཁུངས་བྱས་པ་ཕལ་ཆེར་སྐྱོར་མོ་ལུང་པ་རེད་ཟེར་ཅིག་ལོ་རྒྱུས་བལྟས་དུས་དེ་འདྲ་ཅིག་གོ་བསྡད་ཀྱི་འདུག་སྤྱིར་བཏང་གི་ད་ལྟ་ཞོལ་ཁང་ད་ལྟ་ཅིག་བསོད་ནམས་དར་རྒྱས་ལགས་ཀྱིས་བྲིས་བཞག་པའི་དེབ་དེ་ནང་ལ་གཞི་བཟུང་བྱས་པ་ཡིན་ན། རྣམ་ཐར་གྱི་སྒྲིག་འགོ་དང་རྣམ་ཐར་གྱི་ཉམས་དང་དེ་ཚོ་ལ་ཡང་ད་ལྷ་མོའི་སྒྲིག་འཛུགས་སོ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 ་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད་གསུང་གི་འདུག་ཁྱེད་རང་ད་ཅིག་འདས་པའི་ད་ལོ་ཕལ་ཆེར་ད་60་ར་གྲངས་ལྷ་མོའི་གི་འཁྲབ་གཞུང་ནང་ཞུགས་ཡོད་ཙང་། རྣམ་ཐར་གྱི་དེ་སྒྲིག་འགོ་རེད། ཉམས་རེད། དེ་ཚོ་ལ་འགྱུར་བ་ག་འདྲ་རེ་ཕྱིན་ཤག་དགོངས་ཀྱི་འདུག་ད་ལྟའི་རྣམ་ཐར་དེ་ངས་ལོ་རྒྱུས་ཞུས་པ་ཡིན་ན། ད་ལྟ་ང་ཚོ་དགོན་པའི་ནང་ལ་ཡང་སྤྱིར་བཏང་ང་ཚོ་དགོན་པའི་ཀུན་གླིང་གྲྭ་པ་དེ་འདྲས་ཅིག་ཏག་ཏག་རང་ཅིག་ལྷ་མོ་བཙུགས་བྱས་དེ་འདྲས་བྱས་པ་རེད། དེ་འདྲས་བྱེད་དུས་ཙམ་ནས་ང་ཚོའི་དགོན་པའི་ནང་ལ་ཡང་ཆབ་ཞུགས་དང་སྤྲོ་ཆུང་སྒང་ལ་ཡང་འཁྲབ་སྟོན་ཅིག་བྱེད་ཀྱི་རེད་མི་ཤོག་ཕྱིན། སྤྱིར་བཏང་ལྷ་སའི་ནང་ལ་འཁྲབ་སྟོན་ཟེར་ཡོད་མ་རེད། ད་ཡིན་དུས་ཙམ་ནས་ང་ཚོའི་རྣམ་ཐར་དེ་འཁྲབ་ཀྱི་དེ་སྐྱོར་མོ་ལུང་ལན་ལྡན་པོ་ཙམ་ནས་ཚུར་སྦྱངས་བྱས་འཁྲབ་ཀྱི་འདུག་སེ་བསླབ་བཞག་རེད། རྣམ་ཐར་དེ་ང་ཚོའི་དགོན་པའི་ནང་ལ་ད་རྣམ་ཐར་མཁས་པ་དེ་འདྲས་ཅིག་ཡོད་དུས་ཙམ་ནས་དེ་ཚོའི་རྩ་ནས་ད་ད་ལྟའི་བཤད་དེ་ལ་གསུང་ཡག་དེ་རེད། ད་ལྟའི་དར་ཆུང་ལགས་དང་ཨ་མ་སེ་རེད། ད་དེ་གས་དེ་ད་ལྟའི་ལྷག་པ་ལགས་ཁོང་ཚོའི་གྲས་དེ་ན་གསུང་སྟངས་ཡག་པོ་ཡོད་རེད་དེ། ཡང་སྡིངས་ཆའི་སྒང་ལ་འཁྲབ་ཆོག་གི་མ་རེད། དེ་འདྲའི་སྒང་ལ་ཡང་དེ་ཁོ་རང་ཚོ་དེ་འཁྲབ་དུས་ཙམ་ནས་ད་ཕོ་རྒྱས་རུ་ཤི་ཅི་མི་ཤོད་འཁྲབ་ཆོག་གི་མ་རེད། ད་དེ་ཚོའི་རྣམ་ཐར་དེ་ང་ཚོས་འདིའི་རྣམ་ཐར་འདིའི་ནང་ལ་རྣམ་ཐར་མཁས་པ་རབ་དེ་ད་སྐུ་ངོ་སྨིན་དྲུག་སྦོ་ལགས་ཟེར་མཁན་དེ་ད་ཕ་གི་ཅིག་རྣམ་ཐར་ཕ་གི་ལྷ་མོའི་རྒྱུགས་ཤིག་གཉེར་བ་ཏིག་ཏིག་རེད་ཅིག་ནོ། ཁོ་རང་ཚོ་ལྷ་མོ་ཚུར་སྐྱོར་མོ་ལུང་དང་དེ་ག་གང་ཚུར་འཛོམས་ཡོང་དུས་ཟླ་བ་དྲུག་པའི་ནང་ལ་ཡང་དེ་དྲུག་པའི་ཟླ་མཇུག་དེ་ཚུར་འཛོམས་ཡོང་རེད། ལྷ་ས་དེ་འདྲ་ཡོང་དུས་ཙམ་ནས་བྱ་ར་ལ་ཡང་སྐུ་ངོ་སྨིན་དྲུག་སྦོ་ལགས་ཁོ་རང་ཚོས་དེ་ཨ་ནི་ལྷ་མོ་དེ་ག་དེ་ཡང་རྒྱུགས་ཞེས་བྱས། རྣམ་ཐར་རྒྱུགས་ཞེས་དེ་འགྲིག་མི་འདུག་དེ་རེད་ཟེར་བྱས། ཨ་ནི་ང་ཚོའི་རྣམ་ཐར་ལེན་སྟངས་དེ་རེད། ད་ང་རང་ཚོ་སྤྱིར་བཏང་རྣམ་ཐར་དེ་སྐྱོར་མོ་ལུང་པ་པདྨ་དབང་པོ་གཟུགས་ཉིན་མོ་འགྲོ་བ་བཟང་པོ་དེ་ཚོས་ང་ཚོ་དགོན་པའི་ནང་ལ་ང་ཚོས་འདི་འདྲ་ཞིག་འཁྲབ་སྟོན་ད་ག་རང་བྱེད་ཀྱི་ཡོད་རེད། རྣམ་ཐར་འདི་ང་ཚོ་དགོན་པའི་ནང་ལ་ད་དབང་འདུས་ལགས་ཟེར་མཁན་དང་། དེ་ནས་ཆུ་སྐུ་ཞབས་དམག་དཔོན་ལགས་ཟེར་མཁན་དང་། འབྲུག་ཆུང་ལགས་ཟེར་མཁན་དེ་ཚོའི་ཐོག་ནས་སྦྱངས། ཨ་ནི་ང་ཚོའི་རྣམ་ཐར་དྲག་ག་འདྲས་འདུག་ད་དེའི་ནང་ལ་ཡང་བཀྲ་ཤིས་ལགས་རྣམ་ཐར་དེ་ཟླ་བའི་སེང་གེ་རྣམ་ཐར་སྒྲིག་འགོ་ཡག་པོ་ཞིག་འདུག་དེའི་ནང་ནས་ཟླ་བའི་སེང་གེ་རྣམ་ཐར་དེ་བཀྲ་ཤིས་ལགས་ཀྱི་ད་ནས་ཚུར་ལེན། ད་དེ་ནས་ད་ཡང་དེ་མིན་པ་གཅིག་གིས་འདི་ཅོག་རེད། ཨ་མ་སེ་རེ་ལགས་ཟེར་མཁན་འདིའི་རྩ་ནས་ འབྲི་གུང་གནང་རེད། ཁོ་རང་གི་རྣམ་ཐར་དེ་ལ་དེ་ཡི་མཁས་པ་ཞེ་པོ་ཅིག་ཡོད་རེད། ཁོ་རང་ལྷ་རས་བྲམ་ཟེ་གི་རྣམ་ཐར་དེ། ད་ང་ཚོས་འདི་ནས་ལྷ་རས་བྲམ་ཟེའི་རྣམ་ཐར་དེ་འདི་འདྲས་ཟེར་ལེ། ད་འདི་ནས་ཁོང་སྨིན་དྲུག་པ་ལ་ཁོང་སྐུ་མདུན་ནས་ང་ཚོས་འདི་སྦྱངས་པ་རེད། ནོར་བཟང་གི་ད་ལྟའི་དྲང་སྲོང་དེ་དང་ནོར་བཟང་གི་ཡུམ་དེ་ད་ལྟའི་དྲང་སྲོང་དང་ཡུམ་གྱི་རྣམ་ཐར་དེའི་བར་དེ་སྐུ་ངོ་རྩ་ནས་འདི་འདྲས་ང་ཚོས་ལེགས་སྦྱར་འདི་འདྲས་རྣམ་ཐར་ཡག་ག་ཡག་ག་དེ་ཚོའི་ནང་ཚུར་ལེན་བྱས་ཕྱི་ནང་ང་རའི་རྣམ་ཐར་ག་ལ་གང་འཚམ་རུ་ཅིག་འདུག་ཕྱིན་ཅི་བྱས་བྱས་འདུག་ཟེར་རྣམ་ཐར་ལེན་སྟངས་དེ་འདི་འདྲས་རེད། འབྲི་གུང་དེ་ད་ངོ་ད་བློ་བཟང་བསམ་གཏན་ལགས་མཁྱེན་གྱི་རེད། ལགས་སེ། ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་ཆ་ཚང་བློ་བཟང་བསམ་གཏན་ལགས་ཁོ་རང་ཚོ་ད་འགྲོ་སྡོད་ག་ཞུ་བ་རེད། ཁོ་ཚང་མཁྱེན་གྱི་རེད། ལགས་སེ། དེ་ནས་བློ་བཟང་བསམ་གཏན་ལགས་ད་གོང་དུ་ཅིག་ཐུབ་བསྟན་ལགས་གསུངས་ནང་བཞིན་འབྲི་གུང་དང་འགྲོ་སྟངས་དེ་རྣམ་པ་ཚོ་ད་ཞིབ་འཇུག་མང་པོ་ཏན་ཏན་གནང་ཡོད་ཀྱི་རེད། ཅིག་བོད་ནང་ལ་ཡ་དཔེར་ན་ལྷ་མོའི་སྒྲིག་འཛུགས་ཆེ་ཁག་ད་དཔེར་ན་བཞི་རེད། ད་རེས་ཆུང་བ་དེ་འདྲའི་མང་པོ་ཡོད་ས་རེད། སོ་སོ་སོ་ལས་རྣམ་ཐར་གྱི་ད་ཅིག་འགྲོ་སྟངས་རེད། འཁྲབ་མཁན་རེད། ཨ་ནི་ལུས་ཀྱི་འདོན་སྟངས་རེད། དེ་གས་དེ་ཕྲན་བུ་ཕྲན་བུ་ཏན་ཏན་མ་འདྲ་ཡོད་པ་འདྲ། ཅིག་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་པས་འདི་ཚོ་ག་ས་ག་ནས་ལེགས་བཤད་དེ་ལེན་ནས་གནང་གི་ཡོད་དང་། ཡང་མིན་ན་ལྷ་མོའི་གི་སྒྲིག་འཛུགས་གཅིག་གི་གཞུང་རང་ལ་ཡང་རྩ་འཛིན་གནང་ནས་འཁྲབ་སྟོན་རོགས་གནང་གི་ཡོད་ན། ལགས། ད་ད་ལྟ་གོང་ལ་ཡ་ཨ་ལེ་ད་ལྟ་ངས་ཀྱི་ད་ལྟ་འདི་བོད་ནང་གི་ཞོ་སྟོན་ད་ལྟ་བཙུགས་ཡ་ཞིག་འདུག་བ། འདིའི་སྐོར་ལ་རོབ་ཙམ་ཞིག་ངས་སྣོན་པ་ཞིག་བརྒྱབ་ཆོག་བ། ད་ལྟ་ཞོ་སྟོན་འདི་བོད་ནང་ལ་ཡ་བཙུགས་ཡ་འདི་བོད་ཟླ་དྲུག་པའི་ནང་བཙུགས་ཡ་རེད། བོད་ཟླ་དྲུག་པའི་གི་ཏ་རིག་24ཉིན་མོ་འདི་ཨ་ནི་ལྷ་མོ་ཁག་12ཅིག་འཛོམས་དགོས་འདུག་བ། ལྷ་ས་ལ་ཡ། དེ་ནས་25ལ་ཡ་ཁོང་ཚོ་ཕ་གིའི་ཞོ་སྟོན་གདན་ཞུའི་རིང་ག་གི་ཕོགས་འདི་བཞེས་གནང་གི་ཡོད་རེད། དེ་ནས་26དང་27གཉིས་ལ་ཡ་ད་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལྟ་སྐུ་ངོ་སྨིན་དྲུག་བུ་ལྕེ་ལྕགས་ལས་ཁུངས་ཀྱི་རེད། ཁོ་རང་ཚོ་གི་ཨ་ནི་ལྷ་མོ་ཆེ་ཁག་བཞི་འདི་ལ་སྐྱོར་མོ་ལུང་། ཤངས་པ། གྱང་དཀར། ཨ་ནི་ད་ལྟ་འདི་ཤངས་པ་བྱས། ཁོ་ཚོ་འདི་གས་བཞི་འདི་ལ་ཡ་ཨ་ནི་རྒྱུགས་གཞི་འདི་གནང་གི་ཡོད་རེད། ད་ད་ཅི་གོང་དུ་རྣམ་ཐར་བཏང་ཡ་འདི་སྐུ་ངོ་དགེ་རྒན་བཀྲ་ཤིས་ཀྱི་རྣམ་ཐར་མ་རེད། འདི་སྐུ་ངོ་སྨིན་དྲུག་བུའི་རྣམ་ཐར་རེད། འདི་སྐུ་ངོ་སྨིན་དྲུག་བུ་རང་གི་ད་རྣམ་ཐར་དང་བརྩམས་ནས་འདི་ནོར་བཟང་གི་ཡུམ་གྱི་རྣམ་ཐར་དེ། འདི་ནོར་བཟང་ནང་ལ་ཡང་སྐུ་ངོ་སྨིན་དྲུག་བུ་གི་རྣམ་ཐར་ག་ཅི་ལ་ད་ལྟ་འདི་དྲང་སྲོང་རྣམ་ཐར་རེད། ཡུམ་གྱི་རྣམ་ཐར་རེད། འདི་འདྲས་མང་པོ་ཅིག་ཁོ་རང་རང་གིས་ལྗགས་རྩོམ་གནང་བྱས་ནས་སློབ་ཁྲིད་གནང་གི་འདུག་བ། དེ་ཟེར་དུས་ཀ་ད་ཅི་བཏང་ཡ་འདི་སྐུ་ངོ་སྨིན་དྲུག་བུའི་རྣམ་ཐར་རེད། ད་རྩ་བའི་གི་ད་ལྟ་གཞུང་ད་ལྷ་མོ་ཁག་ཆེ་ཁག་བཞི་ལབ་དགོས་རེད། ད་ལྟ་གྱང་དཀར་དང་སྐྱོར་མོ་ལུང་དཀར་གཉིས་འདི་རྦད་དེ་རྣམ་ཐར་ཏོག་ཙམ་མ་འདྲ་ལོགས་ཀ་ཡོད་རེད། རྩ་བའི་གི་ལྷ་མོ་ཆེ་ཁག་བཞི་ཡོད་རེད་དེ། བཤད་སྲོལ་བྱས་ན་ད་ལྟ་གཙང་འཁྲབ་དང་དབུས་འཁྲབ་བྱས་ནས་གཉིས་དབྱེ་བ་ཕྱེ་ཡོད་རེད་ལྷ་མོ་འདི་ལ། དབུས་འཁྲབ་ཟེར་ཡ་དེ་སྐྱོར་མོ་ལུང་དཀར་གཅིག་པོ་རེད། གཙང་འཁྲབ་ཟེར་ཡ་དེ་ནང་ལ་གྱང་དཀར་ར་ཤངས་པ་གཅུང་པ་དེ་གས་དེ་གཙང་འཁྲབ་བྱས་རེད། ད་དེ་ལ་ཁྱད་པར་ག་རེ་ཡོད་ཟེར་ན། ད་ལྟ་སྐྱོར་མོ་ལུང་དཀར་དེ་འཁྲུག་པོ་རྣམ་ཐར་སྙན་པོ་དང་མགྲིན་ཁུག་ག་རེ་ཟེར་མགྱོགས་པོ། ཨ་ནི་སྙན་པོ་འཁྲུག་ཆ་དོད་པོ་བྱས། འདི་ལ་ཡང་ལྷ་སའི་ནང་ལ་ཡང་ལྟད་མོ་ལྟ་མཁན་ད་གཞོན་སྐྱེས་ད་དེ་འདྲས་མང་པོ་ཞེ་པོ་ཅིག་གིས་དགའ་པོ་ཞེ་པོ་ཞིག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གྱང་དཀར་ར་བྱས་གཅུང་པ་དང་ཤངས་པ་ཟེར་མཁན་དེ་ཚོ་ད་འདིའི་ནང་ནས་གྱང་དཀར་ར་དེ་བྱིངས་ཆག་པོ་ཞེ་པོ་བྱས། ཨ་ནི་རྣམ་ཐར་ཡིན་ནའི་དེ་འདྲས་སྙན་པོ་ཟེར་ཏེ་ཉན་ཡོད་མ་རེད། ཡིན་ནའི་ལྷུག་ཆག་པོ། ཨ་ནི་མགྲིན་ཁུག་དེ་ཚོ་ག་རེ་ཟེར་དགོས་རེད། ད་སྙན་ཆ་དོད་པོ། སྐྱོར་མོ་ལུང་དཀར་ནང་བཞིན་འཁྲུག་ཆ་དོད་པོ་དེ་ཡོད་མ་རེད། མགྲིན་ཁུག་བདེ་པོ་ཞིག་ག་བས་ཡོད་རེད་པ། དེ་མེད་པ་བྱས་ཅིག་ལྷུག་ཤིག་ཤིག་ར་བ་བྱས། ཨ་ནི་དེ་ལ་ཡང་ད་མི་རྒན་པ་རེད། ད་ག་ནང་བཞིན་དེ་ཚོས་ཀྱི་ཡང་མཉེས་པོ་གནང་གི་འདུག་བ། དེ་ཁྱད་པར་དེ་འདི་འདྲས་ཡོད་རེད་ད། ལགས་སེ། དེ་ནས་འདི་བར་དུ་དེ་ལ་ཡ་ཤར་ཁུམ་བུའི་ལྷ་མོའི་སྒྲིག་འཛུགས་ཀྱི་ད་ལོ་ཡ་གི་ཞོ་སྟོན་ལ་ཕེབས་ཡོད་རེད། ཁོང་ཚོས་གཅུང་པའི་སྲོལ་རྒྱུན་འདུག་བྱས་འཛིན་སྐྱོང་གནང་གི་ཡོད་གསུངས་ནས་ད་ལོ་འདུག་བྱས་རྔོན་པའི་འདོན་ཅིག་གཟིགས་འབུལ་འདུག་བྱས་གནང་ཤག་ཨ་ནི་ལྷ་མོའི་སྒྲིག་འཛུགས་དེ་ཁོང་ཚོའི་གཞན་དག་དང་ཐེམ་བུ་མ་འདྲ་ཡོད་ཅེས་གསུངས་ཏེ། དེའི་སྐོར་ལ་ཡ་ཤར་ཁུམ་བུའི་ལྷ་མོའི་དགེ་རྒན་བསྟན་འཛིན་བཟང་པོ་ལགས་ལ་ང་ཚོས་བཅར་འདྲི་ཞུས་པ་ཅིག་དེ་གཅིག་ཨ་ལས་གསན་གཟིགས་གནང་རོགས་གནང་། རྔོན་པ་དེ་ག་རེ་དེ་ན་ཁོང་ཚོ་གཞན་དག་དང་འདྲ་གི་མི་འདུག་གོམ་པ་རྒྱག་སྟངས་ནས་བཟུང་འདྲ་གི་མི་འདུག་གང་རྣམ་ཐར་བཏང་སྟངས་ནས་འདྲ་གི་མི་འདུག་ང་ཚོའི་རྣམ་ཐར་དེ་རྔོན་པའི་རྒྱུན་འདོན་དེ་རྒན་ལགས་ཀྱི་རྣམ་ཐར་མི་འདྲ་བ་གཉིས་བཏང་གི་རེད། དེ་ནས་རྔོན་པ་གཞན་དག་དེ་ཚོ་གི་ཡང་རྔོན་པ་ཁོ་རང་རྒྱུན་འདོན་ཟེར་བྱས་ནས་གཅིག་བཏང་གི་རེད། གདངས་ཁོ་རང་འདྲ་གི་མ་རེད། ཚིག་འདྲ་གི་མ་རེད། ཨ་ནི་ང་ཚོའི་དེ་ཨེ་མ་ལོས་ཟེར་གཅིག་སྐོར་ར་སྐོར་ཆེན་ཆེན་པོ་ཞིག་འགྲོ་ཡ་ཡོད་རེད། ཁོ་ཚོ་ཁོ་ཚང་དེ་ལྷ་མོ་ཚ་ག་ནས་གི་ཕེབས་ཀྱི་མི་འདུག་དེ་ཚོ་ཚང་མ་འདྲ་གི་མི་འདུག་ཨ་ནི་ཕར་ཆེན་དེ་ཚོ་ནས་གོམ་པ་རྒྱག་སྟངས་ཁོ་རང་འདྲ་གི་མི་འདུག་ང་ཚོ་ཕར་ཆེན་ལ་མཚམས་དང་ཚིག་བྱས་ནས་གོམ་པ་རྒྱག་སྟངས་འདྲ་གི་ཡོད་མ་རེད། དེ་ནས་གྲངས་ཀ་ཡོད་རེད། དེ་འདྲའི་ཐོག་ནས་ག་ས་ཅི་ནས་འདྲ་གི་མི་འདུག་རྣམ་ཐར་བཏང་སྟངས་ནས་བཟུང་ནས་གོམ་པ་ཁོ་རང་ནས་འདྲ་གི་མི་འདུག་ལ། གོམ་པ་བདུན་འདི་ལ་ང་ཚོ་རྔོན་པ་རྒྱུན་ལྡན་གྱི་ཟེར། དང་པོ་རྔོན་པ་ཁོ་རང་ལ་རྔོན་པའི་གི་བྱིན་འབེབས་ཟེར་བྱས་ནས་རྔོན་པ་ཁོ་རང་ལ་བྱིན་འབེབས་གསུམ་འདྲ་མི་འདྲ་ཡོད་རེད། ཨ་ནི་རྒྱ་ལུ་ཐོན་དུས་ལ་རྒྱ་ལུ་བྱིན་འབེབས་ཟེར་ནས་རྒྱ་ལུ་འགྲོ་སྟངས་ལ་མི་འདྲ་བ་གསུམ་བཏང་གི་ཡོད་རེད། ཨ་ནི་རྔོན་པ་གཞན་དག་འཁྲབ་གཞུང་ཁོ་རང་ལ་རྔོན་པ་གི་ག་རེ་ཟེར་རེད་ད། ལྷ་མོ་ལ་ལྷ་མོ་འདྲ་གི་མ་རེད་ལ། ལྷ་མོ་ང་ཚོའི་ལྷ་མོ་ཡིན་ན་རྣམ་ཐར་རེ་རེ་སོ་སོའི་རྣམ་ཐར་དང་ཡང་སོ་སོ་འགྲོ། རྐང་འཁྲབ་དང་དཀྱིལ་འཁོར་ཚང་མ་འགྲོ་བྱས། ཨ་ནི་འགྲོ་ནས་མཚན་གསོལ་ཕུལ་ཡ་དེ་ཚོ་དང་རྣམ་ཐར་སོ་སོ་རེ་རེ་རེ་བཏང་ཡ་ཡོད། དེ་འདྲ་དེ་འདྲ་མ་བཏང་ཡ་བཟོ་རེ་བྱེད་འདུག་ཨ་ནི་དཀྱིལ་འཁོར་ལ་ཕེབས་ཀྱི་མེད་བཟོ་རེ་བྱེད་འདུག་ང་ཚོའི་དཀྱིལ་འཁོར་སོ་སོ་འགྲོ་བཏང་དགོས་རེད། སོ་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 གི་ལེ་ཚན་རེ་རེ་རེ་ནས་ཚང་མ་སོ་སོ་གི་བྱེད་དགོས་རེད། ཆ་ལ་དེ་འདྲ་ཅིག་ཡོད་མ་རེད། ཨ་ནི་དེ་གླུ་གཞས་མཚམས་མཚམས་ལ་བཅུག་ཡས་དེ་ཚོ་དང་ཚིག་ཁོ་རང་ཏོག་ཙམ་འདྲ་གི་འདུག་མི་ཚེ་བཏང་སྟངས་ཁོ་རང་གདངས་དེ་འདྲ་གི་མི་འདུག་ལ། རྔོན་པ་བདུན་གྱི་ནང་ལ་སྤྱན་རས་གཟིགས་རྒན་ཁོ་རང་བཟོས་ན་སྔོན་མ་བོད་རང་ནས་བྱུང་བ་ཡིན་ན་སྤྱན་རས་གཟིགས་ཀྱི་ད་རྒྱ་ལུ་གི་བྱིན་འབེབས་ནས་སྤྱན་རས་གཟིགས་ལ་རྒྱ་ལུ་ཀླུ་ཡི་མཆོད་པ་འབུལ་ཟེར་གི་དེ་རྔོན་པའི་བྱིན་འབེབས་ནང་ལ། གདན་ས་དང་པོ་དབུས་གཞུང་གི་པོ་ཏཱ་ལ་སྤྱན་རས་གཟིགས་ཀྱི་ཞབས་ལ་རྒྱ་ལུ་མཆོད་པ་འབུལ་ཟེར་མཁན་དང་། གདན་ས་གཉིས་པ་གཙང་སྟོད་ཀྱི་དགོན་ཆེན་བཀྲ་ཤིས་ལྷུན་པོ་འོད་དཔག་མེད་ཀྱི་ཞབས་ལ་རྒྱ་ལུ་ཀླུ་གི་མཆོད་པ་འབུལ། གདན་ས་གསུམ་པ་ས་སྐྱ་གོང་མ་རིན་པོ་ཆེ་ཁྲི་གདུང་རིན་པོ་ཆེ་ཞབས་ལ་རྒྱ་ལུ་ཀླུ་གི་མཆོད་པ་འབུལ། གདན་ས་བཞི་པ་ལྕགས་ཟམ་པ་རི་བོ་ལྕགས་ཟམ་པ་གྲུབ་དབང་འཆི་མེད་ཞབས་ལ་མཆོད་པ་འབུལ་ཟེར་བཞིན་རྣམ་ཐར་ཁོ་རང་འདྲ་མི་འདྲ་བཏང་ཡོད་རེད། དེ་སྤྱན་རས་གཟིགས་རྒྱ་ལུ་གི་སྤྱན་རས་གཟིགས་ཕྱག་འཚལ་གཅིག་ཡོད་རེད། ལྷ་མོའི་སྒོ་ནས་རྣམ་ཐར་ལ་སྤྱན་རས་གཟིགས་ལ་ཕྱག་འཚལ་གཅིག་ཡོད་རེད། དེ་རྔོན་པའི་སྒོ་ནས་ཕྱག་འཚལ་གཅིག་ཡོད་རེད། སྤྱན་རས་གཟིགས་ཀྱི་གཙོ་བོ་ཁོ་རང་ཕྱག་འཚལ་དེ་སྤྱན་རས་གཟིགས་ཚང་མ་བཞག་གནང་འདུག་དེ་ཡང་རྒྱུ་མཚན་སྤྱན་རས་གཟིགས་བཞག་དེ་ད་བོད་ཁོ་རང་སྤྱན་རས་གཟིགས་ཀྱི་ཞིང་ནས་སོང་། སྤྱན་རས་གཟིགས་ཀྱི་གདུལ་ཞིང་སོང་བ་ཟེར་གི་དེ་འདྲ་ཅིག་ཡིན་འགྲོ། རྒན་བློ་བཟང་བསྟན་ལགས། ད་ལྟ་གོང་དུ་གཅུང་པས་ད་ལྟ་གཅུང་པ་ཟེར་དགོངས་དག་ཤ་ར་ཁུ་བུའི་ལྷ་མོའི་རྒན་ལགས་ཁོ་རང་གསུང་ཡས་བྱས་པ་ཡིན་ན། གཅུང་པའི་གི་ད་ལྷ་རྔོན་པའི་གི་འདོན་ནང་གི་འཁྲབ་སྟངས་དང་རྣམ་ཐར་དང་དེ་གའི་ལྷ་མོའི་སྒྲིག་འཛུགས་གཞན་དག་དང་འདྲ་གི་མི་འདུག་གསུང་གི་འདུག་འདི་ཕལ་ཆེར་ད་ལྟ་རྒྱ་གར་ནང་ཡོད་པའི་ལྷ་མོའི་སྒྲིག་འཛུགས་སྒང་ལ་གསུང་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ཕལ་ཆེར་གཅིག་བྱས་ན་ང་ཚོས་ད་རྡ་རམ་ས་ལ་ལ་ཡ་གཅིག་གི་འདུག་བལྟས་དུས་རྡ་རམ་ས་ལ་ལ་ཡ་ལྷ་མོ་གཟིགས་ག་ཕེབས་མཁན་ཚོས་ཀྱི་རྔོན་པའི་འདོན་དང་ལྷག་པར་དུ་རྒྱ་ལུའི་གི་ཆས་གོས་འདི་གའི་འདི་ད་རིང་གཅིག་བྱས་ན་གསར་པ་ཅིག་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་མ་འདྲ་ར་བ་འདི་ཁྱད་པར་འདི་ག་འདྲས་གཟིགས་ཡོད་ན། མ་འདྲ་བ་འདི་སྔ་མ་བོད་ནང་ལ་དེ་འདྲ་རང་ཅིག་ཡོད་པ་ཡིན་ན། ད་འདི་ད་ལྟ་ཁོ་ན་ཚོ་གི་འདི་གཅུང་པ་གི་ཡིན་གསུང་གི་འདུག་བ་ལ། ཟེར་དུས་ང་ཚོ་སྔོན་མ་བོད་ཀྱི་ཟློས་གར་ཚོགས་པ་ལ་དང་པོ་ད་ལྟ་སྐྱོར་མོ་ལུང་བའི་དགེ་རྒན་མ་སླེབས་གོང་ནས་གཅུང་པ་དགེ་རྒན་སླེབས། ནོར་བཟང་འདི་ང་ཚོ་ལ་ཡ་གཅུང་པ་རྒན་ལགས་རང་གིས་བསླབས་རེད་བ་ལ། ཟེར་དུས་འདི་གཅུང་པ་ཡིན་ན་ང་ཚོའི་འདི་དང་ཏོག་ཙམ་ཅིག་འདྲ་པོ་ཅིག་དགོས་རེད་བ། འདི་ཁྱོན་ནས་མི་འདུག་ཟེར་དུས་ངའི་བསམ་པ་ལ་འདི་ཕལ་ཆེར་ཁོ་རང་ཚོ་ད་ལྟ་བསླབ་མཁན་འདི་དགེ་རྒན་འདི་ལྷ་མོ་འཁྲབ་མཁན་རང་འདི་འདྲས་མ་རེད་འདུག་བ། འདི་གྲྭ་པའི་འདི་འདྲས་དགོན་པ་འདི་འདྲས་ནང་ལ་བསྡད། ཨ་ནི་ལྷ་མོ་མཐོང་མྱོང་། ཨ་ནི་ཁོ་རང་གིས་སྦྱངས་བྱས་ནས་བསླབ་རྒྱུ་ཡིན། ཁོ་རང་ཚོ་གིས་འདི་གསུང་གི་འདུག་བ། འདི་ཕལ་ཆེར་ད་ལྷ་སའི་ནང་དེ་བར་ང་ཚོ་ལྷོ་ཁ་དང་མཚོ་སྣ་དང་དེ་བར་ལ་ཡ་ད་ལྟ་གྲོང་གསེབ་པའི་ལྷ་མོ་འདི་འདྲས་ཡོད་རེད་བ། འདི་འདྲས་མང་པོ་ཡོད་རེད། ཕལ་ཆེར་འདི་བར་ཅིག་ནས་རྒྱུས་མེད་འགྲོ། འཁྲབ་སྟངས་འདི་བལྟས་ན་མེད་འགྲོ་བསམ་ས་རེད། ད་འདིའི་ནང་ལ་ཡ་འཁྲབ་མཁན་ཁ་ཤས་བཀྲ་ཤིས་ཞོལ་པའི་འཁྲབ་མཁན་འདི་ཏོག་ཙམ་ཡོང་གི་འདུག་དེའི་ནང་དེ། ད་གཅུང་པ་ཡིན་ན་ང་ཚོ་སྔོན་མ་གཅུང་པ་དགེ་རྒན་གྱི་འཁྲབ་མཁན་ཏོག་ཙམ་ཡོད་རེད། ཁོ་འདྲ་པོ་ཅིག་དགོས་རེད་པ་ལ། དེ་འདྲའི་མི་འདུག་ད་ལྟ་ཁོ་ན་གསུངས་པ་ནང་བཞིན་ད་ལྟ་རྒྱ་ལུའི་གི་དེ་བ་འགྲོ་ཡག་ད་དེ་ཚོ་ཡོད་རེད། ང་ཚོ་ལ་ཡོད་རེད། ད་ཡིན་ན་ང་ཚོའི་དེ་ཚོ་དུས་ཚོད་བལྟས་ནས་ཁ་ཤས་བསྐུམ་ད་འདི་འདྲས་བྱེད་ཀྱི་ཡོད་རེད་མ་གཏོགས་ཤེས་ན་ཡང་དེ་རྒྱ་ལུའི་གི་ད་ལྟ་སྟ་རིང་འདི་ཡང་འདྲ་པོ་ཞིག་བཏང་གི་འདུག་ལ། ཁོ་ཚོས་ང་ཚོ་དེ་འདྲ་པོ་རེད་ཤག་ཁོ་རྣམ་ཐར་འདི། ལགས་སེ། ནང་བཞིན་འཁྲབ་མཁན་དེ་ཚོ་ད་རྦད་དེ་མ་འདྲ་རེད་འདུག་ཁོ་ན་ཚོ་ཡང་རྦད་ཐུན་མོང་མ་ཡིན་པ་ཞིག་འདུག་དེ། ལགས་སེ། དེ་ནས་སྐུ་མདུན་ལ་ཐུབ་བསྟན་ལགས། ད་ཅིག་བོད་ནང་ལ་ཡ་ད་ལྟ་གོང་དུ་རྒན་བློ་བཟང་བསྟན་ལགས་གསུངས་ནས་བྱས་ནས་ལྷ་མོའི་སྒྲིག་འཛུགས་ཆེ་ཁག་བཞི་ཡོད་རེད། དཔེར་ན་ཅིག་ངས་འདུག་སེ་ཁྱེད་རང་གི་ལོ་རྒྱུས་ཅིག་གོ་ཡ་བྱས་པ་ན་ཁྱེད་རང་ཐུབ་བསྟན་ལགས་ཁྱེད་རང་སྔས་མ་ཌལ་ཧོ་སི་ལ་ལྷ་མོ་འཁྲབ་པའི་སྐབས་ལ་ཡིན་ན་ཕྱག་དམ་ཨུ་རྒྱན་དང་དེ་ཚོ་མཉམ་དུ་ལ་ཡ་ད་ལྷ་མོ་འཁྲབ་གནང་ནས་སྐབས་དེ་དུས་རྣམ་པ་ཚོས་རྒྱ་གར་གྱི་ཕལ་ཆེར་ལྷ་མོའི་གི་ད་སྒྲིག་འཛུགས་རང་གི་ངོ་བོའི་ཐོག་ནས་ཕལ་ཆེར་འཁྲབ་སྟོན་གནང་ཡོད་ས་རེད། དེ་མུ་མཐུད་ནས་རྒྱ་གར་ནང་ལ་རྒྱུན་འཛིན་གནང་ཡོད་དང་མེད་དང་། ཡང་རྒྱ་གར་ནང་ལ་ཡ་ད་ད་ལྟ་དེ་སྔ་བོད་ལ་ཡོད་པའི་ལྷ་མོའི་སྒྲིག་འཛུགས་འདི་གས་འདི་ག་ཚོད་ཅིག་གི་འཁྲབ་མཁན་དང་འདི་གས་འདི་ཡོད་བསྡད་པ་རེད་འདུག་ད་འདི་ངས་གསལ་པོར་ཞུས་པ་ནི་ང་རྒྱ་གར་ནང་ལ་དང་པོ་ཐོག་མར་59ནང་ལ་ཡ་ཕ་ནས་ཚུར་ང་ཚོ་ཚུར་བོད་ཡོང་དུས་ཙ་ནས་ཨ་མེ་སི་མ་རེ་ལ་ཡ་ང་ཚོ་ཚ་བ་ཆེན་པོ་དེའི་ནང་ལ་ཡ་ཨ་ནི་རྒྱ་ གདན་ས་གསུམ་ཤུགས་སུ་ད་ཅིག་ང་ཚོ་གྲྭ་པ་བཞི་ཙམ་ཅིག་ཡོད། རྒྱལ་མཚན་རྡོ་རྗེ་ཟེར་མཁན་ད་ཅིག་བྱས་ཕར་ཚུར་བྱས་ང་ཚོ་འཁྲུངས་སྐར་ཅིག་ལ་ཡིན་གཅིག་མིན་གཅིག་ཚ་བ་འདིའི་ནང་ལ་འཁྲབ་སྟོན་ཞུ་དགོས་རེད་ཟེར་བྱས་ཨུ་ཚུགས་བརྒྱབ་བྱས། ཨ་ནི་ང་ཚོ་ཕར་ཚུར་ཤོག་གུ་འབར་འདི་བཟོས་གཅིག་བྱས་འདི་འདྲས་བྱས་བྱས་དེའི་སྐབས་དེ་ཚ་བ་འདིའི་ནང་ལ་ཡང་མེ་སོ་མ་རེད་ལ་ཡང་པདྨ་དབང་ཕྱུག་འཁྲབ། ང་མུ་སྟེགས་རྒྱལ་པོ་འཁྲབ་མཁན་ཡིན། དེའི་སྐབས་དེ་ལ་མི་གང་གས་པས་ཅིག་གང་ག་ལོག་ད་དེ་མི་མང་གི་རྒྱལ་པོར་ཞེ་དྲག་བྱུང་སོང་། ད་འདི་ནས་ང་ཚོ་ཡར་དར་ལོག་ས་ལ་ཡར་6་ཐམ་པའི་ལོ་ལ་ད་དར་ལོག་ས་ལ་ཡར་སླེབས་རེད། དར་ལོག་ས་ཡར་སླེབས་དུས་ཙ་ནས་སྐུ་མདུན་ཡིད་བཞིན་ནོར་བུ་དར་ལོག་སའི་ཆིབས་བསྒྱུར་གནང་། དེའི་སྐབས་དེ་ང་ཚོ་ལྷ་མོའི་དེའི་བསླབ་ཡག་རུ་དེའི་གྱང་ཁ་རེ་འགྲོ་སྟངས་རུ་དེ་ཕྱག་སྟོང་ཨོ་རྒྱན་ལགས་ཀྱིས་ང་ཚོ་ཕར་ཚུར་འདུག་ལབ་རེད། ཕྱག་སྟོང་ཨོ་རྒྱན་ལགས་ཁོ་རང་ཡང་གྱང་ཁ་ར་དབྱིངས་ཞེ་པོ་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་ཙ་ནས་ང་ཚོ་དེའི་ནང་རྣམ་ཐར་གོ་བསྡུར་དེ་བྱེད་དུས་ཙ་ནས་དེའི་སྐབས་དེ་ངའི་དེ་བཟོ་ཉིན་མོ་དོན་ག་རེ་ཅིག་དེ་དོན་གཉེར་ཡིན། ཕྱག་སྟོང་ཨོ་རྒྱན་ལགས་ཨོ་མངོན་པར་བྱས། དེ་ནས་ས་འགག་ད་ལྟ་སྲས་ཟེར་མཁན་ཅིག་ད་ཁོ་ན་གོང་མཐོ་པོ་རེད། འདིའི་ནང་དེ་ང་ཚོ་འཁྲབ་སྟོན་ཞུས་བྱས་དེའི་སྐབས་དེ་ལ་ཡང་ཨ་ནི་འཁྲབ་སྟོན་དེ་ཕར་ཨོ་ཚོར་བྱུང་། དེ་འདྲ་ཡིན་དུས་ཚོ་སྐུ་མདུན་བཀའ་སློབ་ཆེད་ཕེབས་རེད། དེ་བཀའ་སློབ་དེའི་ནང་ལ་ཡང་དངོས་གནས་དྲང་གནས་ཁྱེད་རང་ཚོ་ད་རེས་ང་རང་ཚོའི་རིག་གཞུང་འདིའི་ནང་ལ་ཡང་ཁྱེད་རང་ཚོ་དེ་ག་ཙམ་ཅིག་དཀའ་ལས་བསྐྱོན་ཅིག་བྱས་པ་དེ་ང་དགའ་པོ་ཞེ་དྲག་བྱུང་ཨ། ད་ལྟ་འདིའི་རིག་གཞུང་འདིའི་ལྷ་མོ་འདིའི་ནང་ལ་ང་རང་ཚོ་གྲྭ་པའི་ཁྲིམས་ལས་པའི་སྐྱོན་མེད། ད་འདི་ང་རང་ཚོ་གཅིག་རིག་གཞུང་དངོས་གནས་ཀྱི་ཆོས་དང་འདྲ་བ་འདིའི་ནང་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་འདི་འདྲས་ཅིག་འཁྲབ་ཐུབ་ན་ཡག་པོ་འདུག་འདིའི་ཐོག་ལས་ད་ང་རང་ཚོ་འདིའི་ནང་ལ་ཡང་ཁམས་པ་དང་ཨ་མདོ་ག་རང་ཁྱེད་རང་ཚོ་གང་ག་རུག་རུག་བྱས་ཅིག་ཅིག་ད་སྦྱང་ཐུབ་ན་བྱས་ཅིག་འདི་འདྲས་བཀའ་ཕེབས་སོང་དུས་ཙ་ནས། ཕྱག་དེབ་སེར་པོ་ཅིག་ན་ཕྱག་རིས་འབྱོར་དེ་འདི་འདྲས་ཅིག་མ་བཀའ་སློབ་བཟང་པོ་ཞེ་པོ་ཅིག་གནང་ནས་འདིའི་སྐབས་དེ་གང་ག་ལོག་སེམས་ཤུགས་རུ་ཨོ་སྐྱེས། འདིའི་སྐབས་དེ་ང་ཚོ་གི་ད་ལོགས་སུ་འཁྲབ་སྟོན་ཞུ་ཡ་དེ་བྱས། དེ་ནས་ཅམ་པ་ལའི་ཕར་དེ་ཡང་སྐད་ཅིག་གཞན་པ་འབྱོར་དེ་ལས་ང་ཚོ་ཁྱུག་ཙམ་ཅིག་གི་ཡང་རྒྱ་གར་དོན་ལ་ཡང་དེ་འདྲས་ཞིག་འཁྲབ་དེ་འདྲས་བྱས་ཡིན་ན་ཕྱག་སྟོང་ཨོ་རྒྱན་ལགས་ཁོ་རང་གི་བ་རྒྱ་གར་རེ་ཐོག་ལ་དབྱིངས་རུ་དེ་ཕྱག་སྟོང་ཨོ་རྒྱན་ལགས་ཞེ་དྲག་ཡོད་རེད། ང་ཚོ་ལས་རྣམ་ཐར་ཐོག་ལས་ཕྱག་སྟོང་ཨོ་རྒྱན་ལགས་ཀྱིས་འདུག་སེ་གནང་བ་རེད། གཞན་ང་ཚོ་ཀུན་གླིང་གི་གྲྭ་པ་ལ་ཡང་དང་པོ་སྐྱོར་མོ་ལུང་ང་གི་འགྲོ་བ་བཟང་མོ་བཟོ་ཉི་མ་ད་འདི་ནས་དེ་པད་མ་པ་འདི་མི་ཤོ་ཡོད་མ་རེད། ང་རྒྱ་གར་ཚུར་སླེབས་སླེབས་དུས་ད་ང་ཚོ་རྣམ་ཐར་དེ་ག་འདྲས་སུ་འགྲོ་དགོས་རེད་ཟེར་དུས་ད་ནི་སྐུ་ངོ་མི་འགྲོ་བ་བ་ལགས་ད་ནི་དྲང་སྲོང་རྣམ་ཐར་འདིར་འགྲོ། ད་འདི་ནས་ད་འདི་སྐུ་ངོ་སྐུ་ཞབས་ལྷ་དབང་ལགས་རྣམ་རྒྱལ་སྐུ་ཞབས་ལྷ་དབང་ལགས་གཤེགས་ཚར། རྣམ་རྒྱལ་སྐུ་ཞབས་ལྷ་དབང་ལགས་ད་ནི་ཨ་ནི་ད་འདི་དེ་ངོ་དེའི་རིགས་ག་ཚད། སྦྲུལ་ནག་ཁ་འཛིན་དེ་སྐུ་ཞབས་རྩ་ནས་སྦྱངས་པ་ཡིན། ད་དེ་ནས་ཅིག་ད་ཡབ་དང་དེ་ཚོ་ང་ཚོ་རྣམ་རྒྱལ་སྐུ་ཞབས་ཁོ་རང་ཚོའི་འགའ་ཤས་ཅིག་རྩ་ནས་འོ་དེ་འདྲས་དེ་འདྲས་བྱས་ཅིག་ང་ཚོ་ད་ལྟ་མི་སྒེར་ཡ་ཅིག་ནོར་བཟང་བཟོ་ཐུབ་པར་དེ་དེ་འདྲས་བྱུང་བ་རེད། བློ་བཟང་བསམ་གཏན་ལགས། ད་ད་ལྟ་ཅིག་རྒྱ་གར་ནང་ལ་ལྷ་མོའི་སྒྲིག་འཛུགས་ད་རིང་དཔེར་ན་ཞོ་སྟོན་ལ་ཆ་བཞག་པ་ཡིན་ན་སྒྲིག་འཛུགས་12་འདུག་ཅེས་མཉམ་ཞུགས་གནང་ཡོད་རེད། སྒྲིག་འཛུགས་འདི་གས་ཀྱི་ད་ཕལ་ཆེར་འདུག་བལྟས་དུས་མང་ཆེ་གི་ཕལ་ཆེར་སྐྱོར་མོ་ལུང་པའི་གི་ད་སྒྲིག་འཛུགས་ཀྱི་འཁྲབ་ཞུགས་ག་སོགས་ད་འཁྲབ་སྐྱེལ་དང་རྣམ་ཐར་གྱི་སྲོལ་འདི་གས་རང་བྱས་བསྡད་ཡོད་ས་རེད། བཙན་བྱོལ་ནང་ལ་ཡ་ད་ཅིག་སྒྲིག་འཛུགས་གཞན་དག་དེ་ཚོ་ལྷ་མོའི་སྲོལ་དང་འདི་གས་འདི་མུ་མཐུད་ནས་རྒྱུན་ཁ་ས་རྒྱུན་འཛིན་ཟེར་དགོས་རེད་དེ་གནས་མ་ཐུབ་པའི་འདི་ཅིག་བོད་ནས་བཙན་བྱོལ་ལ་ཕེབས་མཁན་ནང་ལ་ཡ་ཁོང་ཚོའི་གི་གྲས་ཀྱི་མི་མེད་པའི་གི་དཀའ་ངལ་ཡིན་ན་འདི་གནས་སྟངས་རེ་ག་རེ་རེད་དགོངས་ཀྱི་འདུག་ད་དེ་དེ་ད་ག་རང་རེད་ཤག་ལ། ཕ་ནས་ཚུར་ད་ལྟ་སྐྱོར་མོ་ལུང་ང་མིན་པའི་གི་ད་ལྟ་ཤངས་པ་རེད། ད་ག་ནང་བཞིན་གྱི་གྱང་ཁ་ར་རེད། ཨ་ནི་གཅུང་པ། ཡས་འདི་ད་དགེ་རྒན་མེད་པ་རང་གི་འདི་ཡིན་པ་འདི་རེད། ད་དཔེར་ན་ད་ལྟ་གྱང་ཁ་ར་ཆ་བཞག་གི་ཡིན་ན་ང་ཚོ་ལ་ཡ་ད་ལྟ་ནོར་བཟང་འདི་འཁྲབ་གནང་དུས་ཐོག་མ་འདི་གཅུང་པ་པཱ་ལགས་ཅིག་གིས་བསླབ་གནང་བ་རེད། ཁོ་རང་བོད་རང་ལ་ལྷ་མོ་འཁྲབ་མཁན་རེད་འདུག་བ། ད་ག་ནང་བསླབ་པ་རེད། དེའི་གཞུག་གུ་འདི་ལ་ཡ་ཨ་ནི་ནོར་བཟང་འདི་ཡང་བསྐྱར་ཅིག་ང་ཚོས་ཀྱི་འཁྲབ་སྦྱོང་བཏང་དུས་ག་ནས་ད་ལྟ་དེ་ཆ་དམ་ཨུ་རྒྱན་ལགས་སྐད་བཏང་ནས་ཆ་དམ་ཨུ་རྒྱན་ལགས་སློབ་ཁྲིད་གནང་ག་ཡོང་དུས་ག་ནས་ང་ཟློས་གར་ནང་འཛུལ་ཚར་རེད། ཁོ་རང་དེ་དུས་ད་ལྟ་ང་ཚོ་ཟློས་གར་འདི་ལ་ཡ་གྱང་ཁ་ར་གི་ལུགས་དེ་ཡོད་ཡོད་རེད་ད། ཡིན་ན་ཞེ་པོ་ཁོ་ཚོ་ལ་ཡ་ཧེ་བག་འདི་འདྲས་རང་འགྲོ་གི་མི་འདུག་འཁྲབ་སྐྱེལ་དང་འདི་འདྲས་ཐོག་དེ་རེད་ལ། ད་ཡིན་ན་གཙོ་བོ་དེ་ད་རང་རེད། ད་གང་བྱས་ཁོ་རང་ཚོ་གི་འཛིན་མཁན་གྱི་གཞུང་གི་དེ་འདྲས་སྔོན་མ་འཁྲབ་མྱོང་ཡོད་མཁན་མི་མ་སླེབས་པའི་རྐྱེན་གྱིས་མ་གཏོགས་ཅིག་ད་ལྟ་རྣམ་ཐར་དེ་ཚོ་ཡིན་ན་དཔེར་ན་ནོར་བཟང་འདི་གྱང་ཁ་རའི་གཞུང་རང་རེད་ཟེར་དུས་ང་ཚོའི་རྣམ་ཐར་གྱི་གདངས་དེ་གས་དེ་རྦད་དེ་སྐུ་ངོ་སྨིན་དྲུག་བོད་ཀྱི་ད་ལྟ་གདངས་བཟོས་བཞག་པ་དེ་གས་དེ་ཆ་ཚང་ཡོད་རེད། གང་ཟེར་ན་གཅུང་པ་པཱ་ལགས་དེ་ང་ཚོ་བསླབ་བཞག་པ་རེད། ལགས་སོ། དེ་ནས་རྒན་བློ་བཟང་བསམ་གཏན་ལགས། ད་ཕྱིས་སུ་རྒྱ་གར་ནང་ལ་ཡ་ཞོ་སྟོན་འདུག་ཅེས་འགོ་འཛུགས། ད་ལོ་ཞོ་སྟོན་ཐེངས་20་ཐམ་པ་འདུག་ཚོགས་གནང་གི་ཡོད་རེད། གཅིག་གི་ད་རྒྱ་གར་ནང་ལ་ཡ་བཙན་བྱོལ་ལ་འབྱོར་ནས་ལོ་ཕལ་ཆེར་ད་50 53 54་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ཞོ་སྟོན་དེ་ག་དུས་སུ་འགོ་བཙུགས་ན་ད་ལྟ་20་མ་ཞིག་མ་སླེབས་པ་དེ་ག་རེ་གནས་སྟངས་ག་རེ་འོག་སླེབས་པ་ཡིན་ན། ལོ་ད་འདི་འདི་རེད་ལ། ཐོག་མར་ད་ལྟ་ངས་ད་འདི་ཞུས་ན་བསམ་བྱུང་། ཕྱི་ལོ་1959་སྤྱི་ཟླ་4་པའི་གི་ཏ་རིག་17་ཉིན་མོ་དེ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པ་རེད་པ། དེ་ནས་ཨ་ནི་བཞུགས་སྒར་མ་སུ་རི་ལ་གནང་། མ་སུ་རི་ལ་ཡང་སྤྱི་ཟླ་4་པའི་ནང་ལ་ཕེབས་ཚར་ནས་སྤྱི་ཟླ་8་པའི་གི་ཏ་རིག་11་ཉིན་མོ་དེ་ལ་ད་ང་ཚོ་བཀའ་ཤག་ཚོ་ལ་བཀའ་གནང་བྱས་ནས་གང་ཅི་བཙན་བྱོལ་ནང་ལ་ཡང་གཏམ་བརྗོད་ཟློས་གར་ཞིག་དགོས་ཀྱི་འདུག་བྱས་ནས་བོད་ཀྱི་ཟློས་གར་ཚོགས་པ་དེ་ཐོག་མར་དབུ་འཛུགས་གནང་བ་རེད་པ། གནང་། དེའི་ལོ་དེ་ལ་ཡང་ཨ་ནི་59་འི་ལོ་དེ་ལ་ཡང་ང་ཚོས་བཙན་བྱོལ་ནང་ལ་ཡང་ཞོ་སྟོན་དེ་འགོ་བཙུགས་ཡོད། ད་ལྟ་ད་ཅི་གོང་དུ་ཐུབ་བསྟན་ལགས་གསུངས་པ་ནང་བཞིན་མུ་ས་མེ་རི་ལ་ཡང་ཨ་ནི་སྤྱི་ཟླ་ད་དེ་ནང་སླེབས་ཚར་དུས་ག་ནས་དེ་དུས་ག་ནས་མ་གིའི་ཞོ་སྟོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འཁྲུངས་སྐར་སྟབས་བསྟུན་བྱས་ནས་མུ་ས་མེ་རི་ལ་ཡང་ཤོག་གུའི་བག་གོན་བྱས་ནས་འཁྲབ་གནང་ཡོད། དེའི་གཞུག་དེ་60་ཐམ་པའི་ལོ་ལ་ཡང་ཨ་ནི་ཕ་གིའི་ཌལ་ཧོ་སི་ལ་ཡང་ཞོ་སྟོན་རང་བྱས་ནས་འཁྲབ་སྟོན་གནང་ཞུ། དེ་ནས་60་ཐམ་པའི་ལོ་དེ་བཀའ་བློན་སྦུག་ལ་ལྷ་མོའི་ཚོགས་པ་དེ་གཅིག་བཙུགས་གནང་ཡོད་རེད། དེ་ནས་63་ལོ་དེ་ལ་ཡང་བལ་ཡུལ་ནང་ལ་ཡང་ལྷ་མོའི་ཚོགས་པ་དེ་བཙུགས་ནས་ཁོ་རང་ཚོ་གིས་ད་ཞོ་སྟོན་དང་འཁྲུངས་སྐར་ལ་དེ་ཚོ་ལ་འཁྲབ་གནང་གི་འདུག་བ། དེ་ནས་66་ལོ་དེ་ལ་ཡང་ཨོ་རི་ས་ལ་ཡང་ལྷ་མོའི་ཚོགས་པ་བཙུགས་ནས་ཞོ་སྟོན་དེ་མུ་མཐུད་གནང་ཡོད། དེ་ནས་67་ལོ་དེ་ལ་ཡང་ང་ཚོ་བོད་ཀྱི་ཟློས་གར་ཚོགས་པས་ཀྱིས་ད་དངོས་སུ་ལྷ་མོའི་གཞུང་རང་སྦྱངས་ནས་ཨ་ནི་འགྲོ་བ་བཟང་མོ་དེ་འཁྲབ་ནས་དུས་དེ་ནས་དུས་ད་ལྟ་བར་དུ་ལ་ཡང་ང་ཚོས་ད་ཞོ་སྟོན་མུ་མཐུད་ནས་འདུག་གནང་ཡོད་རེད། དེ་ནས་72་ལོ་དེ་ལ་ཡང་བན་དྷ་ར་ལྷ་མོའི་ཚོགས་པ་དེ་བཙུགས་ནས་ཁོ་རང་ཚོ་གིས་ཞོ་སྟོན་ལ་ཡང་འཁྲབ་གནང་ཡོད་རེད། དེ་ནས་77་ལོ་དེ་ལ་ཡང་བ་ལ་ཀོ་པའི་ལྷ་མོའི་ཚོགས་པ་བཙུགས་གནང་འདུག་བ། ཨ་ནི་དེ་ནས་ད་92་ལོ་ལ་ང་ཚོས་བོད་ཀྱི་ཟློས་གར་ཚོགས་པའི་ཞོ་སྟོན་སྐྱབས་མགོན་རིན་པོ་ཆེ་ལ་གཟིགས་འབུལ་ཞུ་དུས་ག་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བྱས་ད་རྒྱ་གར་ནང་ད་ལྟ་རྒྱ་གར་དང་བཙན་བྱོལ་ནང་ལ་ཡོད་པའི་ལྷ་མོའི་ད་སྐྱིད་སྡུག་ཁག་ཡོད་པ་དེ་ཚོ་མཉམ་རུབ་བྱས་བྱས་ནས་ཨ་ནི་ཅིག་འཁྲབ་ཡིན་ན་ཨ་ནི་ཕར་ཚུར་ལེགས་སྤེལ་ཉེས་འགོག་སྤེལ་ཡ་དེ་འདྲས་དགེ་སྐྱོན་སངས་ཡ་དེ་འདྲས་ལ་ཡ་ཕན་ཐོགས་རེད་གསུངས་གནང་བྱས་ནས་ཨ་ནི་93་ལོ་དེ་ལ་ད་ང་ཚོས་ཀྱི་བཙན་བྱོལ་ནང་ལ་ཡོད་པའི་ད་ལྟ་ལྷ་མོའི་ཚོགས་པ་སྐབས་དེ་དུས་བཞི་ཡོད་རེད། དེ་བལ་ཡུལ་བྱས་བན་དྷ་ར་བྱས་ཨོ་རི་ས་སྦེལ་ཀོབ་བྱས། ཁོ་རང་ཚོ་འདི་གས་དེ་གས་ད་ནི་93་ལོ་ནས་ཚུགས་ནས་ད་དུས་ད་ལྟ་བར་དུ་དེ་རིང་བར་དུ་དེ་ལ་ཨ་ནི་ཞོ་སྟོན་རྒྱས་པ་ཐེངས་20་ཟེར་ཡ་དེ་དེ་93་ལོ་ནས་ཚུགས་སླེབས་རེད། ལགས་སེ། དེ་ནས་1999་འི་ལོ་དེ་ལ་ཡང་མོན་གྷོ་ལྷ་མོའི་ཚོགས་པ་དེ་སླེབས་རེད། ཨ་ནི་95་འི་ལོ་དེ་ལ་ཡང་མན་པ་དེ་གཞིས་ཆགས། དེ་ནས་2001་ལོ་དེ་ལ་ཡང་མ་སུ་རི་རེད། འདིའི་གཞུག་དེ་2003་གསུམ་ལ་རེད་འོ། 2001་ལོ་དེ་ལ་ཡང་བཀའ་བློན་སྦུག་ལྷ་མོའི་ཚོགས་པ་བྱས། ཨ་ནི་2009་འི་ལོ་དེ་ལ་ཡང་མ་སུ་རི་བྱས་ཕྱིན། ཨ་ནི་འདུག་ཟིན་ད་ད་ལྟ་བར་ད་ལོ་ད་ལྟ་ཞོ་སྟོན་ཐེངས་20་དེ་ལ་ཡང་ལྷ་མོ་ཁག་གསུམ་ཅིག་ད་གསར་དུ་ད་ལགས་སེ། ཞུགས་གནང་བ་རེད། དེའི་ནང་འདི་ལ་ཤར་ཁུམ་བུ་རེད། ཨ་ནི་ཀོ་ལི་གྷལ་གྱི་ལྷ་མོའི་ཚོགས་པ། འདི་ནས་ཅོན་ཏ་ར་བོད་ཁྱིམ་ལྷ་མོ། ལགས་སེ། འཁྲབ་སྟོན་སློབ་ཕྲུག་པའི་ལྷ་མོའི་ཚོགས་པ་ཞིག་ལགས་འོང་། འོ། ལགས་སེ། འདུག་བྱས་ནས་ད་ཞོ་སྟོན་ཐེངས་20་ཟེར་ཡ་དེ་ཡོང་ཡ་འདི་འདྲས་སེ་རེད། བོད་ཀྱི་ཟློས་གར་ཚོགས་པས་ད་རེས་ཞོ་སྟོན་སྐབས་ལ་ཡ་སྟོན་པའི་ཅིག་འཁྲུངས་རབས་ཀྱི་སྐོར་ལ་ཡ་ཨ་ནི་ལྷ་གཞུང་གསར་པ་ཅིག་གཟིགས་འབུལ་ཞུས་གནང་ཡོད་པ་དང་། དེའི་སྐོར་ལ་བོད་ཀྱི་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་བསམ་གཏན་དོན་གྲུབ་ལགས་ཀྱིས་ད་ཅིག་ང་ཚོར་བཅར་འདྲི་ཞུས་པར་ལན་གནང་བ་ཅིག་རྣམ་པ་གསན་གཟིགས་གནང་རོགས་གནང་། ད་ད་ལན་གྱི་ད་ལྟ་ཞོ་སྟོན་རྒྱས་པ་ཐེངས་20་འདིའི་ཐོག་ལ་ད་ལྟ་བོད་གཞུང་ཟློས་གར་ཚོགས་པ་ནས་ཨ་ནི་ད་སྟོན་པའི་མཛད་རྣམ་འདུག་འཁྲབ་གནང་ཡ་རེད། ད་འདི་འཁྲབ་ཡ་གི་དམིགས་ཡུལ་གཙོ་བོ་དེ་ད་ལན་ད་ཅིག་དུས་དྲན་ད་འདི་ག་ལབ་དགོས་རེད། ཞོ་སྟོན་རྒྱས་པ་སྲུང་བརྩི་ཞུས་བྱས་ལོ་20་འཁོར་གྱི་ཡོད་པ་སོང་ཙང་། ཨ་ནི་འཛིན་སྐྱོང་ཚོགས་ཆུང་གི་ནང་ལ་ད་ཚོགས་འདུ་བྱུང་བ་ཚོགས་འདུའི་ནང་ལ་གྲོས་ཆོད་བྱུང་བ་ནང་བཞིན་ད་ད་ལན་ལྷ་མོ་གསར་པ་ཞིག་འཁྲབ་ཐུབ་ན་ཡག་པོ་འདུག་ཨེ་འདྲའི་བཀའ་མོལ་བྱུང་བ་ནང་བཞིན་གྱི་ཨ་ནི་པཎ་གྲུབ་17་དང་ཨ་ནི་སྟོན་པའི་མཛད་རྣམ་འདི་གཉིས་གང་རུང་ཞིག་འཁྲབ་ཡག་འདུག་གཏན་འཁེལ་བ་རེད། རྗེས་ལ་ད་དུ་ལེགས་སྤེལ་ཉེས་འགོག་དེ་འདྲ་ཞུས་བྱས་ཨ་ནི་སྟོན་པའི་མཛད་རྣམ་འཁྲབ་ན་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་ད་སྟོན་པའི་མཛད་རྣམ་དེ་འཁྲབ་པ་དེ་ཡང་རྨུ་རུ་པ་སངས་ཀྱི་གཞུང་ལ་གཞི་བཞག་བྱས་ཨ་ནི་ཅིག་འཁྲབ་པ་ཡིན་ན་ཨ་ནི་རྨུ་རུ་པ་སངས་ཀྱི་གཞུང་དེ་ཉམས་པ་སླར་གསོ་ཡོང་ཡ་དང་ད་ལན་འདི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་སྟོན་པའི་མཛད་རྣམ་འདུ་འཁྲབ་གནང་ན་ཡག་པོ་ཡོད་རེད་ཞེས་གོ་བསྡུར་བྱུང་བ་ནང་བཞིན་ཨ་ནི་སྟོན་པའི་མཛད་རྣམ་གྱི་འཁྲབ་གཞུང་བྲིས་གནང་ཡ་རེད། འདི་གས་ཆ་ཚང་འདུ་ཚ་ཚ་འུར་འུར་བྱས་བྱས་ཨ་ནི་ད་ལན་འདུ་འཁྲབ་གནང་ཡ་རེད་ཞེས་ཞུ་ཡ་ཡིན། སྡུག་བསྔལ་ཤེས་པར་བྱ། ད་ད་ལན་སྟོན་པའི་མཛད་རྣམ་གྱི་ད་འཁྲབ་གཞུང་འདིའི་ཐོག་ནས་ད་མང་ཚོགས་ལ་ད་ག་ལ་ད་བརྒྱུད་བསྒྲགས་བྱས་ཏེ་ཨ་ནི་སྟོན་པའི་གི་མཛད་ཆེན་12་གང་ཡོད་པ་དེ་ཨ་ནི་ཅིག་ལྷ་མོའི་འཁྲབ་གཞུང་གི་ཐོག་ནས་བརྒྱུད་བསྒྲགས་གནང་ཡ་རེད། ད་ག་ནང་བཞིན་གྱི་ཅིག་ད་ཅིག་དེའི་ནང་ཚན་ནས་ཅིག་དྲུག་པ་ཚེས་4་སྲུང་བརྩི་ག་རེ་བྱས་ཞུ་དགོས་རེད། ཨ་ནི་དགུ་པ་ལྷ་བབས་དུས་ཆེན་ག་རེ་བྱས་སྲུང་བརྩི་ཞུ་དགོས་རེད། ཨ་ནི་ས་ག་ཟླ་བ་ག་རེ་བྱས་སྲུང་བརྩི་ཞུ་དགོས་རེད། ད་དེ་གའི་ཆ་ཚང་ཅིག་ཁ་གསལ་པོའི་གི་ཐོག་ནས་ཨ་ནི་ད་ལན་འཁྲབ་སྟོན་འདི་ནང་གཟིགས་གནང་གི་རེད་ཅེས་དུ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་གཙོ་བོ་དེ་ད་ལན་གྱི་སྟོན་པ་དང་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ད་ཅིག་བདེན་པ་བཞི་གི་ཆོས་དེ་ངོ་སྤྲོད་གནང་དེ་གལ་ཆེ་ཤོས་ཡིན་པ་སོང་ཙང་ད་འདིའི་ཐོག་ལ་དེ་ང་ཚོ་ད་ཅིག་མི་མང་ལ་ཅིག་གོ་བརྡ་གསལ་པོ་རེ་ཅིག་ག་འདྲ་སྤྲོད་ཐུབ་ཀྱི་འདུག་དེ་འཁྲབ་སྟོན་གྱི་ལམ་ནས་འདུག་སེ་སྤྲད་གནང་ཡ་རེད། རྒན་བློ་བཟང་བསྟན་ལགས། ད་ལྟ་ཅིག་བསམ་གཏན་དོན་གྲུབ་ལགས་ཀྱིས་གསུང་ཡ་ནང་ལ་ད་རིང་རྣམ་པ་ཚོས་ཅིག་སྟོན་པའི་ཅིག་འཁྲུངས་རབས་དེ་འཁྲབ་སྟོན་ཞུ་བའི་སྐབས་ལ་ཡ་ཅིག་གསར་གཏོད་དང་ལེགས་བཅོས་དེ་འདྲ་མང་པོ་གནང་ཡོད་གསུང་གི་འདུག་རྣམ་པ་ཚོས་འདི་དགོས་པ་རྒྱུ་མཚན་ག་རེ་ལ་གཟིགས་ནས་གསར་གཏོད་དང་ལེགས་བཅོས་དེ་འདྲ་གནང་ཡོད་ན། འདི་ནང་ལ་ང་ཚོ་འདུག་སེ་བལྟས་པའི་སྐབས་ལ་ཡ་རྒྱ་གར་གྱི་རཱ་མ་ཡ་ན་ཅིག་ལྟད་མོ་བསྟན་པའི་སྐབས་ལ་དེའི་སྐབས་ཀྱི་རྒྱབ་ལོགས་ཀྱི་སྒྲ་ལ་སོགས་པ་དེ་འདྲ་སྟོན་པ་བཟོ་འདྲ་པོ་དེ་འདྲའི་འདུག་དེ་ཚོ་རྣམ་པ་ཚོས་གནད་འགག་རེ་ག་རེ་གཟིགས་ནས་ལྷ་མོའི་གི་འཁྲབ་གཞུང་འདི་ནང་ལ་ཡ་བཅུག་གནང་ཡོད་ན། ད་ད་རེས་འདི་ང་ཚོས་ཀྱི་ཏོག་ཙམ་ཅིག་ད་ལྷ་མོའི་གི་འདི་སྟོན་པ་བཅོམ་ལྡན་འདས་མཛད་རྣམ་འདི་ཨ་ནི་གསར་གཏོད་ར་བ་ཅིག་ཏོག་ཙམ་ཅིག་གི་ད་སྔ་མོའི་གི་ད་ལྟ་ང་རང་ཚོ་གི་གཞུང་འདི་ཨ་ནི་སྔ་མོ་རྨེ་རུ་དཔོན་ཚང་རང་གི་ཅིག་གཞུང་དེ་འདྲའི་ཅིག་ཡིན་པ་གང་ཞིག་ལ་ཨ་ནི་དེའི་རྒྱབ་ལྗོངས་དེ་ལ་ཡ་ཨ་ནི་རྒྱབ་ལོགས་ལ་ཡ་ད་སྒྲ་གི་རོགས་པ་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་སྡིངས་ཆའི་སྒང་ལ་ཡ་ཅིག་དགོས་མཁོའི་གི་ཅ་ལག་རིགས་དེ་འདྲས་ཡང་དམིགས་བསལ་གྱི་དེ་འདྲས་གསར་གཏོད་ར་བ་དེ་འདྲས་འདུག་བྱས་ནས་ཞུས་ཡོད་རེད། རྩ་བའི་ད་ལྟ་ང་ཚོའི་གི་ལྷ་མོའི་བོད་འདི་ཨ་ནི་ལྷ་མོའི་སྔོན་མ་ནས་བྱུང་བའི་སྐབས་ལ་ཨ་ནི་མ་ཤོར་གོང་ལ་ཡ་ད་ལྟ་སྐྱོར་མོ་ལུང་བའི་དགེ་རྒན་བཀྲ་ཤིས་སྐབས་ལ་ཡང་ལྷ་མོའི་གཞུང་འདི་ནང་ལ་ཡ་ཐོག་མར་གསར་གཏོད་ཅིག་ཏོག་ཙམ་ཅིག་གནང་ཡོད་རེད། གང་ལ་ཟེར་ན་དཔེར་ན་དེ་སྔོན་59དགེ་རྒན་བཀྲ་ཤིས་སྔོན་དེ་ལ་ཡ་ལྷ་མོའི་ནང་ལ་ཡ་ད་ལྟ་རྟ་ཞོན་ཡ་ལ་སོགས་པ་རེད། བྱིའུ་ལ་སོགས་པ་རེད། དེ་ཚོའི་རིགས་དེ་ལ་ཡ་ཅིག་ཤིང་ར་བ་དེ་འདྲས་མ་གཏོགས་ཅིག་མེད་པ་དེ་འདྲས། དེ་དགེ་རྒན་བཀྲ་ཤིས་སྐབས་ལ་རྟའི་གཟུགས་བཟོ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་འགྲོ་བ་བཟང་མོའི་ནང་ལ་ཡ་གཡག་ཐོན་ཡ་ལ་སོགས་པ་དེ་འདྲས་ཀྱི་གསར་གཏོད་གནང་འདུག་བ། ད་འདི་བཞིན་དུ་ད་ང་ཚོ་བཙན་བྱོལ་ནང་ལ་སླེབས་ནས་མང་པོ་བྱས་ཡོད། ད་ད་རེས་འདི་ལ་དམིགས་བསལ་གྱི་ད་ཅིག་རྒྱབ་ལྗོངས་ཀྱི་དེ་སྒྲ་འདི་འདྲས་རེད། ཨ་ནི་འདི་འདྲས་ཅིག་རྩ་བའི་བྱས་ན་ལྷ་མོའི་གི་དོ་རའི་ནང་ལ་ཡ་ང་ཚོ་ལྷ་མོའི་སྤྱིར་བཏང་འགྲོ་སྟངས་བྱས་ན་དེ་ཚོ་ནང་ཡུལ་ལྗོངས་ར་བ་འདི་འདྲ་འདི་འདྲས་སྒྲིག་སྲོལ་ཡོད་པ་མ་རེད། ད་ཡིན་ན་ང་ཚོས་ད་རེས་འདིའི་ནང་ལ་གསར་གཏོད་ཀྱི་ལམ་ནས་ཏོག་ཙམ་འོ་འདི་འདྲས་ཏོག་ཙམ་ཅིག་བེད་སྤྱོད་བཏང་ཡོད་རེད། ལགས་སེ། ལགས་འོང་། འདི་ནས་ད་ལྟ་གོང་དུ་རྒན་བསམ་གཏན་ལགས་གསུངས་ནང་བཞིན་རེད། གཙོ་བོ་ད་ལྟ་ང་ཚོས་ཀྱི་བདེན་བཞི། བདེན་པ་བཞི་འདི་ཨ་ནི་ར་སྤྲད་ཡ་ཆེད་དུ་ལ་ཡ་དམིགས་བསལ་གྱི་ཡ་ང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད་ད། ཏོག་ཙམ་ཅིག་འདི་ནང་ལ་ཡ་འདི་བཟོས་ཡོད་རེད། ལགས་སེ། ལགས་འོང་། དེ་ནས་ང་ཚོ་གལ་སྲིད་ཞལ་པར་གནང་གི་ཡོད་ན་ང་ཚོ་ཁ་པར་སྒོ་ཕྱེ་བཞག་ཡོད། རྣམ་པ་ཚོ་ཅིག་གྲ་སྒྲིག་གནང་རོགས་གནང་། དེ་ནས་ཀུན་བདེ་ཐུབ་བསྟན་ལགས། ད་ལྟ་གོང་དུ་ངས་རྒན་བློ་བཟང་བསྟན་ལ་བཀའ་འདྲི་ཞུ་བ་ནང་བཞིན་རེད། དཔེར་ན་རྣམ་པ་ཚོ་ཡིན་ན་ད་ཅིག་གི་ད་ལོ་ཡ་གའི་འཁྲབ་སྟོན་ནང་ལ་ཡ་ཇོ་བོ་དཔལ་ལྡན་ཨ་ཏི་ཤའི་གི་མཛད་རྣམ་འདུག་བྱས་འཁྲབ་སྟོན་གནང་ཤག་འདི་དེ་སྔ་བོད་ལ་ཡ་ལྷ་མོའི་འཁྲབ་གཞུང་མེད་པ་ཅིག་རེད་ཤག་རྣམ་པ་ཚོས་བྱས་ཙང་ཅིག་ད་རེས་ཅིག་བོད་ཀྱི་ཟློས་གར་ཚོགས་པས་ད་ལྟ་སྟོན་པའི་མཛད་རྣམ་ད་ཅིག་ག་རེ་ཟེར་དགོས་རེད། གསར་གཏོད་ལམ་ནས་འཁྲབ་སྟོན་གནང་བ་འདི་ཅིག་ཁྱེད་རང་ངོས་ནས་ག་འདྲ་རེ་གཟིགས་སོང་། འདི་ཅིག་ལྟད་མོ་ལྟ་མཁན་ཚོ་ལ་ཡིན་ནའི་རེད། ལྷ་མོའི་སྒྱུ་རྩལ་གྱི་ཐོག་ལ་ཡིན་ནའི་རེད། ཕན་ཐོགས་རེ་ག་རེ་བྱེད་ས་རེད། ད་འདིའི་ཐོག་ལ་ངས་གསལ་པོར་ཞུས་པ་ཡིན་ན། ད་སྤྱིར་བཏང་ང་ཚོ་གི་སྔོན་མ་ནས་ད་དེ་བ་ལྷ་མོའི་འཁྲབ་སྟོན་ནང་ལ་ཡ་འགྲོ་བ་བཟང་མོ་སོགས་སྔོན་མ་པདྨ་མ་ཟེར་མཁན་མང་པོ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་དུས་ད་ནི་ད་རེས་འདིའི་ནང་ལ་ཡ་གསར་གཏོད་ཀྱི་ཐོག་ནས་ཅིག་མཛད་པ་12་ད་དེ་འདྲས་འདི་གནང་ཡོང་དུས་ད་ནི་གང་གས་ཕ་གི་འདིའི་ནང་ལ་ཡ་ཅིག་ཨ་ནི་དོ་སྣང་རུ་མང་པོ་ཅིག་སླེབས་བྱས། སྟོན་པའི་མཛད་ལམ་ཡིན་དུས་ཙ་ནས་གང་གས་དེ་དགའ་པོ་བྱེད་ཡ་བྱས། དེ་འདྲས་ཅིག་དེ་འདྲས་ཏོག་བཟོ་ཐུབ་ནས་དཔེ་གསར་གཏོད་བྱས་པ་ཡིན་དུས་ད་ལོ་ད་ཟློས་གར་ཚོགས་པས་དེ་གནང་ཤོག་རེད། ང་ཚོ་མི་མང་དམངས་ཀྱིས་དེ་ལ་ཡ་དགའ་མོས་རུ་ཞེ་དྲག་ཆགས་འདུག་ཨ། ང་ཚོས་ད་ག་ནང་བཞིན་ད་ལྟ་ཇོ་བོ་དཔལ་ལྡན་ཨ་ཏི་ཤ་ཟེར་མཁན་དེ་ད་ལྟ་རྣམ་གྲོལ་ལས་འཆར་ནང་ནས་ད་ལྟ་སྐུ་ཞབས་ད་ངས་ཕ་གིའི་རྣམ་ཐར་རུ་ཅིག་བྱས། ད་གཞུང་གི་རྩིས་དེ་རྡོ་རྡོ་ལགས་ཀྱིས་འདུག་སྟོན་གྱི་ཡོད་རེད། དེའི་ཕྱི་དུས་ད་ནི་ད་སྔོན་མ་ང་ཚོ་ཇོ་བོ་དེ་ཐེངས་མ་གཅིག་གཉིས་ཅིག་ཡར་ཕུལ་རེད། དེ་མི་གའི་ལྷ་ས་མར་མི་གའི་སེ་ར་ཕུལ་དུས་ད་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་ལ་ཡ་གཅིག་ཕུལ་ཡག་རེ་བ་བྱུང་སྟེ། དེའི་སྐབས་དེ་ཡང་ཕུལ་ག་ལ་མོ་དེ་ང་ཐོན་ག་ལ་མོ་དེ་ལ་ཡ་ཤ་རུ་ཁང་མི་གའི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་བཅར་བྱས་ཧེ་ལི་ཀོབ་ཊར་ནང་བྱས་དེ་གཅིག་ཕུལ་ཡག་བྱུང་མ་སོང་། ད་འདི་ནས་སྔོན་མ་དེ་རྡ་རམ་ས་ལ་ཡ་འདུག་བྱས་བྱས་ང་ཚོས་ཡང་འདུག་ཇོ་གཅིག་འདུག་བྱས་འཁྲབ་སྟོན་ཞུས་པ་རེད། དེའི་སྐབས་དེ་ལ་ཡ་དེ་ཡང་ད་ལྟ་དེ་ཀརྨ་པ་དང་དེ་ནས་དེ་གླིང་རིན་པོ་ཆེ་ཆིབས་བསྒྱུར་གནང་། སྐུ་མདུན་ཆིབས་བསྒྱུར་གནང་ཡོད་རེད། དེའི་སྐབས་དེ་ཡང་ང་ཚོ་ཇོ་བོ་ཐོན་ག་ལ་མོ་དེ་ལ་ཡ་སྐུ་མདུན་ཡང་མི་ག་ཅེ་མཛད་འཕྲིན་རིན་པོ་ཆེ་མར་ཕེབས་དགོས་ཅེས་ང་ཚོ་དེ་འདྲ་བྱུང་མ་སོང་། དེ་ཚོའི་དེ་རྣམ་གྲོལ་ལས་འཆར་ནང་ནས་བཏོན་བྱས་ཅིག་བཟོ་ཡ་རུ་ཚོ་གང་ག་དེ་རྡོ་རྡོ་ལགས་ཁོ་རང་གིས་བཟོས་བྱས་གང་གས་ཕ་གིའི་གྲྭ་པ་བཙུགས་པའི་དེའི་ནང་ལ་ཡ་ལོ་རྒྱུས་དེ་ཚོ་ཐོན་ཡོང་དུས་དེ་ཉིད་མི་ག་ང་ཚོའི་མི་གའི་ཡ་དེ་ཚོགས་པར་ཚོགས་ཆེན་དེའི་སྐབས་ལ་སྲིད་སྐྱོང་ཕེབས་གང་ག་བྱས་བྱས་དེའི་སྐབས་དེ་ད་སྐུ་མདུན་ཆིབས་བསྒྱུར་གནང་ཡག་བཟོ་འདྲ་བྱེད་དུས་ཙ་ནས་ཡང་དེ་བཅར་མཁན་མང་པོ་བྱས། ད་ངས་དེ་ལྟ་ཡག་རུ་བྱུང་མ་སོང་ཟེར་བྱས་སྐུ་མདུན་ཐུགས་དབང་རུ་གནང་སྟེ། ད་ལོ་ང་ཚོ་དེ་ལགས་སེ། བཅར་དགོས་ཡག་དེ་ཇོ་བོ་དེ་གཅིག་གཟིགས་རོགས་བྱས་ན་བསམ་བྱས། འོ་དེའི་ནང་བཟོ་ཡག་ད་དེ་ཚོ་གང་ག་གྲྭ་པས་མོས་པོ་བྱེད་དགོས་ལ། ད་ད་ནང་བཞིན་གྱི་ད་གསར་གཏོད་ཀྱི་ཐོག་ནས་མཛད་པ་12་དེ་ཚོ་ཡག་ཐག་ཆོད་རུ་དེ་འདྲས། ལགས་སེ་ལགས་སེ། གང་ག་ལོག་པ་གས་ཅིག་ད་སྔོན་མ་དེ་མི་འདྲ་གས་ཅིག་དེ་བྱས་ཡོང་ ཡིན་དུས་ཙ་ནས་མི་མང་གི་ལྟ་སྟངས་ཡག་པོ་ཞེ་པོ་འདུག་ལེ། ལགས་ལགས་སེ། དེ་ནས་ད་ང་ཚོ་ཁ་པར་འབྱོར་ཡོང་གི་འདུག་ཅིག་གླེང་། དང་པོ་དེ་རྡ་རམ་ས་ལ་ནས་ཟླ་བ་རིན་ཆེན་ལགས་ཞལ་པར་འབྱོར་གི་འདུག་ཟླ་བ་རིན་ཆེན་ལགས་གསུང་རོགས་གནང་། ཐུགས་སྲས་དྲི་བ་སྙིང་བསྡུས་ར་བ་ཅིག་བཀའ་འདྲི་གནང་ཡ་འབད་བརྩོན་གནང་རོགས་གནང་། ཟླ་བ་རིན་ཆེན་ལགས། ཟླ་བ་རིན་ཆེན་ལགས་བཞུགས་ཡོད་ན། ཕལ་ཆེར་ཟླ་བ་རིན་ཆེན་ལགས་བཞུགས་མེད་པ་འདྲ། དེ་ནས་ད་ལོའི་ཞོ་སྟོན་ནང་ལ་ཡ་སློབ་གྲྭའི་ལྷ་མོའི་སྒྲིག་འཛུགས་གཉིས་འདུག་བྱས་མཉམ་ཞུགས་གནང་ཡོད་པ་དང་། དེའི་ནང་ལ་ཡ་མ་སུ་རི་བོད་ཁྱིམ་གྱི་ལྷ་མོ་བ་ན་གཞོན་དོན་གྲུབ་ལགས་སུ་ང་ཚོའི་ལྷ་མོའི་སྒྱུ་རྩལ་གསོན་གནས་ཐུབ་རྒྱུ་ལ་ཡ་ད་ཅིག་ལོ་གཞོན་པ་ཚོ་འགན་ཁུར་ག་རེ་ཡོད་པའི་དེའི་སྐོར་ལ་ཡ་བཀའ་འདྲི་ཞུས་པའི་བརྙན་པར་ཅིག་འདི་ཅིག་གསན་གཟིགས་གནང་རོགས་གནང་། ད་ང་རང་ཚོ་བོད་སྤྱི་པའི་གི་ཅིག་ད་རིག་གཞུང་ལ་བདག་གཅེས་བྱས་རྗེས་ཨ་ནི་གཅིག་གི་དེ་རིང་འདི་ལ་ཨ་ནི་སྡིངས་ཆ་འདི་དང་འདི་ལ་ཡ་སྟོན་ཐུབ་པ་དེ་ཨ་ནི་ང་རང་ཚོ་དངོས་གནས་ཁོ་རང་གི་བསོད་ནམས་ཆེན་པོ་ཅིག་དང་ཨ་ནི་དངོས་གནས་ང་རང་ཚོ་གི་ཅིག་ད་དམིགས་ཡུལ་དུ་མ་བཟུང་ནས་ད་གཅིག་ནས་རིག་གཞུང་བདག་གཅེས་བྱས་དང་ཨ་ནི་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐུགས་དགྱེས་པ་ཡིན་ན་ཨ་ནི་ང་རང་ཚོ་དངོས་གནས་ཁོ་རང་སྐལ་པ་བཟང་པོ་ཅིག་ཡིན་བསམ་གྱི་འདུག་ལ། ཚོར་སྣང་རེ་ཅིག་ག་རེ་བྱུང་བསམ་ཟེར་སོང་ན་ད་ང་རང་ཚོ་མཉམ་དུ་ད་སྤྱིར་བཏང་ང་རང་ཚོ་ཆུང་ད་འདི་ནས་ཡ་འཚར་ལོངས་ཡོང་བཞིན་པའི་ང་རང་ཚོའི་ཨ་ནི་ད་ལྟ་སློབ་གྲྭ་ཁག་གི་འདི་ཚོའི་ཨ་ནི་འདི་ཚོའི་ཐོག་ལ་ཡ་སོ་སོའི་རིག་གཞུང་དང་ལྷ་མོ་ཐོག་ལ་ཡ་ཨ་ནི་དོ་སྣང་མང་བྱེད་དགོས་འདུག་བསམ་བྱས་ཨ་ནི་བསམ་བློ་འདི་འདྲ་འཁོར་སོང་། གང་ཡིན་ཞུས་པ་ཡིན་ན་དེ་རིང་ཨ་ནི་འདི་ནང་ལ་ཡ་ཞོ་སྟོན་འདི་ནང་ལ་ཡ་ཨ་ནི་འཁྲབ་མཁན་དང་མ་སོང་ནས་མང་ཆེ་ད་ལོ་ཡ་རྒན་སུ་དང་རྐྱང་རྐྱང་དང་ཨ་ནི་འདི་འདྲ་གི་ད་མང་ཆེ་རྒན་གོག་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཡ་ད་འདི་གི་འདི་ད་འདི་གི་མཇུག་གི་རྗེས་འཇུག་འདི་ཨ་ནི་ང་རང་ཚོ་གི་ཨ་ནི་གཞོན་སྐྱེས་ཚོ་དང་ཨ་ནི་སློབ་ཕྲུག་ཚོས་བདག་གཅེས་བྱས་ཏེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནས་ང་ཚོ་རྡ་རམ་ས་ལ་ནས་ཡང་བསྐྱར་ཁ་པར་འབྱོར་གྱི་འདུག་རྡ་རམ་ས་ལ་ཁ་པར་གནང་མཁན་སུ་ཡིན་ནས་ཅིག་དྲི་བ་གནང་རོགས་གནང་། གསུང་རོགས་གནང་། ང་ཟླ་བ་རིན་ཆེན་ཡིན། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་རང་ཡིན། ད་ལྟ་དེ་འཁྲབ་སྟོན་གནང་པའི་སྐབས་ལ་ཡ་ད་ང་དྲི་བ་ཞུ་ཡ་ཅིག་ཡོད། རྩ་བའི་དེ་བསྟན་བཤིག་གནང་ཡ་དང་ཅིག་འདི་འདྲའི་གི་ཐོག་ལ་ཡ་ད་ལྷ་མོའི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། ཁོ་རང་སྲོལ་རྒྱུན་རེད་དེ། དེ་རྒྱལ་པོ་དང་བློན་པོའི་བར་དུ་ལ་ཡ་ད་ཅིག་གུས་བརྩི་ཞུ་སྟངས་དང་ཅིག་འདི་འདྲའི་གི་རྣམ་པའི་ཐོག་ནས་ཡང་ཏོག་ཙམ་མ་འགྲིག་དེ་ངས་བཟོ་རོགས་བྱེད། ཁོ་གང་ཡིན་ཟེར་ན་རིག་གཞུང་སྟོན་གྱི་ཡོད་དུས་ཨ་ནི་འདི་འདྲའི་གི་ཐོག་ལ་ཡ་དགོངས་འཆར་ག་རེ་ཡོད་ན་ཟེར་རྣམ་པ་གཉིས་འདི་ཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོ་ཕ་གིའི་རིག་གཞུང་འཁྲབ་སྟོན་བྱེད་ཀྱི་ཡོད་དུས་ཙམ་པ་དད་ཞིང་གུས་པ་བྱེད་ཀྱི་རྒྱལ་པོ་དང་དེ་བློན་པོ་དང་དེ་ཚོའི་བར་དུ་ལ་ཡ་ཁོ་འགྲོ་སྟངས་འདི་ཞེ་པོ་ཅིག་འདི་གནད་འགག་ཅིག་ཆགས་ཡོད་རེད། དེ་མ་ཡིན་པའི་ད་ལྟ་རྣམ་ཐར་ཁག་ཅིག་གི་ནང་ལོགས་ལ་ངས་མཐོང་ཡ་ལ་ཡ་ད་དཔེར་ན་ཆ་བཞག་ན་ཆོས་རྒྱལ་དྲི་མེད་ཀུན་ལྡན་འདྲ་བོ་ཅིག་ཡིན་པ་ཡིན་ན། འདིའི་གི་སྒྲུང་གི་གཞི་བཞག་ས་འདི་ནོར་བུ་དགོས་འདོད་ཀུན་འབྱུང་དེ་རེད་ཡོད་རེད། དེ་ཚོ་གདན་འདྲེན་ཞུས་པའི་སྐབས་དང་འདི་འདྲའི་སྐབས་ལ་ཡང་སྣང་མེད་ཞེ་པོ་ཅིག་བྱས་བྱས་ཅིག་ཡར་མར་འཁྲབ་སྟོན་གནང་དུས་ཙམ་པ་གནང་བ་ན་ཏག་ཏག་ག་འདྲ་ཡོད་ན་བསམ་བྱས་ང་རང་ད་བསམ་འཆར་རང་ཡིན། འདི་ ལགས་ལགས་སེ། རྒན་བློ་བཟང་བསྟན་ལགས་ད་ལྟ་གོང་དུ་ཟླ་བ་རིན་ཆེན་ལགས་གསུངས་པ་འདི་ཕལ་ཆེར་ད་གུས་ཞབས་དང་ཅིག་ག་རེ་ཟེར་ང་ཚོའི་རིག་གཞུང་དང་ཏོག་ཙམ་འགལ་བའི་འཁྲབ་སྟོན་དེ་ཕྲན་བུ་ཕྲན་བུ་གནང་གི་འདུག་འདི་ཚོ་ལ་ཐུགས་བསམ་གནང་གི་འདུག་གསུང་གི་འདུག་འདི་ལ་ཡ་ད་ཅིག་ཕལ་ཆེར་དཀའ་ལས་གནང་མི་འདི་ག་འདྲ་རེད་ཅེས་གསུང་ཡ་ཡོད་ན། ལགས་རེད། ད་ད་ལྟ་གོང་དུ་ཟླ་བ་རིན་ཆེན་ལགས་གསུངས་པ་རེད། བདེན་པ་རེད། ང་ཚོས་ད་ལྟ་སྔ་མོ་ངས་ཀྱིས་འདི་འདྲ་མང་པོ་ཞུ་མྱོང་ཁོ་རང་ཚོར། ད་ཡིན་ན་གཙོ་བོ་འདི་ད་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡ་ལྷ་མོའི་ཚོགས་པ་འདི་གས་དེ་ཁོ་རང་ཚོ་གི་ད་ལྟ་བར་དུ་འདུག་བྱས་ནས་སྐུ་ལས་བསྐྱོན་ནས་བསྡད་པ་རེད། ད་ཡིན་ན་དེ་ཡར་རྒྱས་ད་ད་ལྟ་དེ་ཚོའི་གྲྭ་ཁ་དེ་ཚོ་དངོས་འབྲེལ་རེད། ད་འཁྲབ་སྟོན་པ་དངོས་གནས་རང་གི་ང་ཚོ་ཟློས་གར་ནང་བཞིན་བྱས་བྱས་ནས་འཁྲབ་སྟོན་པ་སྒྱུ་རྩལ་རང་ལ་ཡ་ཨ་ནི་ཆེད་ལས་ཀ་བྱས་ལས་ཁྱད་ལས་པ་འདི་འདྲ་ཡིན་ན་ནི་དེ་ཚོའི་གྲྭ་ཁ་དེ་ཚོ་ཧ་ལས་པའི་གལ་ཆེན་པོ་རེད། ད་ཡིན་ན་ད་ལྟ་ཁོ་རང་ཚོ་ལ་ཁག་ཡོད་མ་རེད། གང་ཟེར་ན་མ་པའི་རྩ་བའི་གི་མ་པ་ཡར་སློབ་སྦྱོང་བྱས་ད་རྒན་པ་མང་པོ་ཅིག་ནི་གཤེགས་ཚར་རེད། ཨ་ནི་ད་ལྟ་གཞོན་པ་འདི་ཚོའི་ནང་ལ་ཡ་འདི་འདྲས་རང་གི་ཁོ་རང་ཉམས་མྱོང་མི་འདུག་ད་སྔོན་མ་རྒན་པ་རྣམ་པ་ཚོ་གིས་གང་ཁོ་རང་ཚོ་སློབ་སྟོན་བྱས་པ་དེ་རེད་པ། ཟེར་དུས་ག་ནི་དངོས་གནས་རང་ཁྱད་ལས་བྱེད་མཁན་ཡིན་ན་དེ་ཚོའི་གྲྭ་ཁ་དེ་ཚོ་དངོས་འབྲེལ་རང་ད་ཚད་དང་ལྡན་པ་བྱེད་དགོས་ཀྱི་ཡོད་རེད། དངོས་འབྲེལ་རེད་དེ་ཚོ། ད་ག་ལེ་ག་ལེ་མ་འོངས་པ་ལ་ཡང་དེ་ཚོ་ངས་ད་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ག་ལ་ཟེར་ན་ད་ཞོ་སྟོན་ཐེངས་20འི་ནང་ལ་ཡང་ག་ལ་གང་འཚམ་གྱི་སྔོན་མ་ཐོག་མ་བརྩིས་ད་ན་ཡར་རྒྱས་ཞེ་པོ་ཕྱིན་ཚར་རེད། ཁོ་རང་ཚོ་རྣམ་ཐར་རེད། འཁྲབ་ཆས་རེད། དེ་ཚོ་ད་ཡིན་ནའི་མ་འོངས་པ་ལ་ག་ལེ་ག་ལེ་ལ་དེ་ཡར་རྒྱས་འགྲོ་གི་རེད། འགྲོ་གི་རེད་ཅེས་ཞུ་ཡ་ཡིན་ལགས། ལགས་ལགས་སེ། ང་ཚོ་ལ་ཡ་ཅིག་ཞལ་པར་དེ་འདྲ་མང་པོ་ཅིག་འབྱོར་ཡོང་གི་འདུག་དེ་ཡིན་ནའི་ཅིག་ཕྲན་བུ་ཕྲན་བུ་དཀའ་ངལ་ཐོག་ནས་ཞུ་ཐུབ་མི་འདུག་དགོངས་འགལ་མེད་པ་ཅིག་དེ་ནས་ཅིག་རྒན་བློ་བཟང་བསྟན་ལགས་དང་སྐུ་མདུན་ལ་ཐུགས་ལ་རྣམ་པ་གཉིས་ཀྱིས་ད་རིང་ང་ཚོའི་ལས་རིམ་ལ་ཕེབས་ནས་ལྷ་མོའི་སྒྲིག་འཛུགས་དང་ཞོ་སྟོན་ངོ་སྤྲོད་གནང་བའི་ ཐོག་ལ་ཡ་ང་ཚོས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་གྱིས་ཨ་ནི་བོད་མི་ཚོ་ལ་ཡ་རྒྱ་ནག་གཞུང་གིས་རྒྱ་ནག་གི་མི་མང་སྤྱི་མཚུངས་དང་འདྲ་བ་ཨ་ནི་འགྲོ་འོང་གི་རང་དབང་མེད་པ་མ་ཟད། ཕྱི་སྐྱོད་ལམ་ཡིག་མེད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡང་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་དེ་ཞུ་མཚམས་འཇོག་ཞུ་ཆོག་པ་ཅིག་ཨ་ནི་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ཐུགས་རྗེ་གནང་།